From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOA ཡི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་16དང་། ཕྱི་ལོ་2018ཕྱི་ཟླ་2པའི་ཚེས་1རེས་གཟའ་ཕུར་བུ་བོད་ནང་གི་སྔ་དྲོའི་ཆུ་ཚོད་11ནས་12བར་རྒྱང་སྲིང་ཞུ་བའི་རླུང་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་འགོ་འཛུགས་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་སྐབས་འདིའི་ལས་རིམ་ནང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལ་འཕྲལ་མར་གློད་གྲོལ་གཏང་དགོས་ལུགས་འཇར་མ་ནི་གི་གྲོས་ཚོགས་འཐུས་མི་གཉིས་ཀྱིས་དགོས་འདུན་བཏོན་ཡོད་པ། ཝེ་གུར་ཁ་ཆེ་མཁས་དབང་ཞིག་རྒྱ་མིའི་ཉེན་རྟོག་པའི་དོ་དམ་ནང་འདས་གྲོངས་སུ་གྱུར་ཡོད་པ། ཆབ་སྲིད་བཙོན་ཟུར་གྲགས་ཅན་སོ་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་ཞི་བའི་སྐད་འབོད་བྱས་པའི་རྗེས་སུ་གར་སོང་མེད་པར་གྱུར་པའི་གནས་ཚུལ་ཐོན་འདུག། གོང་དུ་ཞུས་པའི་གནས་ཚུལ་དང་གཞན་ཡང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་སོགས་རིམ་པས་རྒྱང་སྲིང་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། དེ་རིང་གི་གནས་ཚུལ་ཞུ་རྒྱུའི་ཐོག་མར། འཇར་མ་ནི་ཡི་གྲོས་ཚོགས་འཐུས་མི་གཉིས་ཀྱིས་ཡུལ་དེའི་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཆེན་མོར་ཡོངས་གྲགས་ཀྱི་ཡི་གེ་ཞིག་བཏང་སྟེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་དང་འཐབ་རྩོད་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་དགོས་པ་མ་ཟད། ཁོང་འཕྲལ་མ་ཉིད་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པའི་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཡུ་རོབ་རྒྱལ་ཁབ་འཇར་མ་ནི་གི་གྲོས་ཚོགས་འཐུས་མི་གཉིས་ཀྱིས་ཡུལ་དེའི་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཆེན་མོར་ཡོངས་གྲགས་ཀྱི་ཕྱག་ཡིག་ཞིག་བཏང་སྟེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་འཐབ་རྩོད་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་རྒྱ་གཞུང་གིས་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་ཡང་འཇར་མ་ནི་གི་Green Partyའམ་ལྗང་ཁུ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་Claudia Roth དང་Maria Klein-Schmidt གཉིས་ཀྱིས་ཟླ་བ་འདིའི་ཕྱི་ཚེས་26ཉིན་ཡུལ་དེའི་ནང་གི་རྒྱ་ནག་གཞུང་ཚབ་ཆེན་མོ་ཧྲི་མིང་ཏ་ལ་ཡོངས་གྲགས་ཀྱི་ཕྱག་ཡིག་ཞིག་བཏང་སྟེ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁག་སྲུང་སྐྱོབ་བྱེད་དགོས་པ་མ་ཟད། ཁོང་གང་མྱུར་གློད་གྲོལ་གཏང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཁོང་གཉིས་ཀྱིས་བྲིས་པའི་ཕྱག་ཡིག་ནང་གསལ་ལ། རྒྱ་ནག་གི་རྩ་ཁྲིམས་དང་རྒྱལ་སྤྱིའི་སྤྱི་དམངས་དང་ཆབ་སྲིད་ཐོབ་ཐང་གྲོས་མཐུན་ནང་གསལ་བའི་སྨྲ་བརྗོད་རང་དབང་གི་ཐོབ་ཐང་ཁག་བཀྲ་ཤིས་དབང་ཕྱུག་ལ་ངེས་པར་དུ་རག་དགོས་པ་དང་། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ནག་འཛུགས་བྱས་པ་ཁག་བདེན་དཔང་བྱ་རྒྱུའི་ཁུངས་སྐྱེལ་མེད་པ་ཡིན་ན། ཁོང་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཕྱི་ལོ་2017ལོའི་ཟླ་བ་2པར་རང་དབང་ཅན་གྱི་རྒྱལ་ཚོགས་ཀྱི་དམིགས་བསལ་ཞིབ་འཇུག་ཚོགས་ཆུང་བཞི་ཡིས་གསལ་བསྒྲགས་བཏོན་པའི་ནང་གསལ་ལ། རྒྱ་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་མུ་མཐུད་དོ་དམ་བཀག་ཉར་བྱེད་བཞིན་པའི་གནད་དོན་དང་། ཁོང་ལ་ཁྲིམས་རྩོད་གླས་ཆོག་པའི་ཐོབ་ཐང་རག་གི་མེད་པ། དེ་ག་ནང་བཞིན་ཁོང་ལ་ཉེས་འཛུགས་བྱས་པ་དེར་ཁུངས་སྐྱེལ་གསལ་སྟོན་ཐུབ་ཀྱི་མེད་པ་སོགས་ཀྱི་གནད་དོན་ལ་བློ་འཚབ་ཧ་ཅང་ཆེན་པོ་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད་ཅེས་དང་། ང་ཚོས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ནག་འཛུགས་བྱས་ཡོད་པ་དང་། འདི་ནི་ཁོང་གིས་ཞི་བའི་སྤྱི་དམངས་ཐོབ་ཐང་འཐབ་རྩོད་བྱས་པ་དེ་ཁྲིམས་འགལ་བཟོ་ཐབས་བྱས་པ་ཞིག་རེད། ལྷག་པར་དུ་ཁོང་གིས་བོད་དེ་རྒྱ་ནག་ནས་ཁ་བྲལ་གཏོང་ཐབས་བྱེད་ཀྱི་མེད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་ཕྱག་ཡིག་འདིའི་ནང་དོན་དང་། དེ་ག་ནང་བཞིན་ཕྱག་ཡིག་དེ་བཏང་གནང་མཁན་འཇར་མ་ནི་གི་གྲོས་ཚོགས་འཐུས་མི་གཉིས་ཀྱི་སྐོར་ངོ་སྤྲོད་གནང་གསལ། འཇར་མ་ནིའི་གྲོས་ཚོགས་འཐུས་མི་ཁོ་ན་གཉིས་ཀྱིས་ཅིག་ཡོངས་གྲགས་ཕྱག་བྲིས་འདི་ནང་ལ་དོན་དག་རྡོག་རྡོག་གལ་ཏེ་གཉིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ནག་ཉེས་བྱས་པ་དེ་འདྲ་རྒྱ་ནག་གཞུང་གིས་ཁུངས་སྐྱེལ་ར་སྤྲོད་བྱེད་ཡག་གི་གནད་དོན་དེ་འདྲ་མེད་པ་བར་དུ་ཁོང་ལ་གློད་གྲོལ་དགོས་ཀྱི་ཡོད་པ་མ་ཟད། ད་ལྟ་ཁྲིམས་ཀྱི་ཅིག་ཁྲིམས་རྩོད་བྱེད་བྱས་པ་དེ་ཅིག་མཚམས་འཇོག་བྱེད་དགོས་ཀྱི་ཡོད། དོན་དག་གསུངས་གནང་ཡོད། གྲོས་ཚོགས་འཐུས་མི་གཉིས་ཀྱི་ཕྱག་ཡིག་འདི་ལ་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱིས་ལན་འདེབས་གནང་བ་དེ་འདྲ་བྱུང་འདུག་གས། ད་ལྟ་འདི་ང་ཞུ་ཡ་མེད། ཕྱག་བྲིས་འདི་ཐོན་ནས་ཉི་མ་འགའ་ཤས་མ་ཞིག་ཕྱིན་ཡོད་མ་རེད། ཕལ་ཆེར་ཁོང་ཚོ་ལ་བརྡ་ལན་ག་རེ་འབྱོར་ཡོད་མེད་ཞུ་ཐུབ། ཡིན་པ་ཡིན་ནའི་ཁོ་གཉིས་གཉིས་ཀས་ཅིག་ཆེད་མངགས་སུ་གཞུང་ཚབ་མཚན་ཐོག་ཡིན་པ་གང་ཞིག་ཡོངས་གྲགས་གསལ་བསྒྲགས་གནང་དགོས་ཡ་འདི་རྒྱལ་སྤྱི་ནས་མཁྱེན་དགོས་ཡ་དོན་དག་ལ་བཟོས་པ་ཡིན་ཙང་། དེའི་བརྒྱུད་ནས་རྒྱལ་སྤྱིའི་སྤྱི་ཚོགས་ནས་ད་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་སྐུ་སྒེར་ཐོག་རེད། དེ་ལས་རྒྱ་ཆེ་བ་ཅིག་བོད་ནང་གི་ཆབ་སྲིད་བཙོན་པ་ཚོ་གི་ཐོག་ལ་ཁོང་རྣམ་པའི་གནས་སྟངས་ཐོག་ལ་རྒྱལ་སྤྱི་ནས་ཅིག་ཐུགས་ཁུར་བཞེས་ཀྱི་ཡོད་པ་དེ། གཞུང་ཚབ་ཆེན་མོ་ལ་ཕྱག་ཡིག་གནང་མཁན་གྲོས་ཚོགས་འཐུས་མི་གཉིས་ཀྱིས་ངོ་སྤྲོད་གནང་དང་། ཁོ་རང་གཉིས་འཇར་མ་ནི་ནང་གི་ལྗང་ཁུ་ཆབ་སྲིད་ཚོགས་པའི་གི་གྲོས་ཚོགས་འཐུས་མི་ཅིག་ཆགས་ཀྱི་ཡོད་ས་རེད། ཁོ་རང་གཉིས་སྐོར་ལ་ངོ་སྤྲོད་ཞིག་གནང་དང་། བུ་ཆུང་ལགས་མཁྱེན་གྱི་ཡོད་ན། ད་ཁོང་གཉིས་ད་ལྟ་གསུངས་པ་ནང་བཞིན་ལྗང་ཁུ་ཚོགས་པ་ཟེར་ད་འཛམ་གླིང་ཅིག་རང་དབང་ལུང་པའི་ནང་ལ་ཚོགས་པ་ནང་ནས་ཅིག་ཁོར་ཡུག་ཐོག་ལ་དམིགས་བསལ་ཐུགས་ཁུར་བཞེས་མཁན་ཚོགས་པ་འདི་འདྲས་ཀྱི་ད་སེམས་ཤུགས་སྤར་བའི་ཅིག་ཚོགས་པ་འདི་འདྲས་ཆགས་བསྡད་ཡོད། ཁོང་རྣམ་པ་གཉིས་Claudia Roth དེ་འཇར་མ་ནི་གི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་གྲངས་གཅིག་རེད། ཁོང་བོད་ཐོག་ལ་ཐུགས་ཁུར་བཞེས་མཁན་ད་ལོ་མང་རིང་ཐུགས་ཁུར་བཞེས་བྱས་གནང་བསྡད་མཁན་གཅིག་ཆགས་བསྡད་ཡོད། ལྕམ་Maria Klein-Schmeink ཡང་གྲོས་ཚོགས་ད་ལྟ་འཐུས་མི་ཡིན་པ་གང་ཞིག་ལ་ཅིག་ཚོགས་པ་ལྗང་ཁུ་ཡིན་དུས་ཚོགས་པ་ལྗང་ཁུ་དེ་གི་འཇར་མ་ནི་ལོ་རྒྱུས་གཟིགས་གནང་བ་ཡིན་ན་བོད་པའི་ཐོག་ལ་ཅིག་མུ་མཐུད་ནས་ཅིག་དེ་སྔ་ད་1980 གྱ་གྲངས་ནས་བྱས་བྱས་དོ་སྣང་བྱེད་མཁན་ཅིག་རེད། དེ་སྐབས་ལྕམ་Petra Kelly ཟེར་ཡ་ཅིག་དེ་སྐབས་ཀྱི་འཇར་མན་གྲོས་ཚོགས་འཐུས་མི་སྐད་གྲགས་ཆེ་ཅིག་ཁོང་གིས་བོད་པའི་དོན་དག་ལ་དོ་སྣང་གནང་། ད་ཁོང་གཉིས་ཚོགས་པ་འདིའི་ཆགས་བསྡད་ཡོད། ད་ནས་ད་བུ་ཆུང་ལགས་གསུངས་པ་བཞིན་འཇར་མ་ནི་ནང་ལ་གཞི་རྐང་ཆབ་སྲིད་ཚོགས་པ་མང་པོ་ཅིག་ཡོད་ས་རེད། འདི་དང་ཆབས་ཅིག་ཡང་ཡུ་རོབ་གྲོས་ཚོགས་ཀྱི་ནང་ལ་ཡང་ཆབ་སྲིད་ཚོགས་པ་མང་པོ་ཅིག་གི་འཐུས་མི་འདུག་འདི་ཚོའི་ནང་ནས་ཡང་བོད་དོན་ཐད་ལ་ཡུ་རོབ་ཁུལ་ལ་ཅིག་ཐུགས་ཁུར་ཆེ་བ་གནང་མཁན་གཅིག་དེ་ལྗང་ཁུ་ཚོགས་པ་ཆགས་ཀྱི་འདུག་འདི་ག་རེ་ཡིན་ན་རྒྱུ་མཚན། ད་ལྟ་ངས་ཞུས་པ་ནང་བཞིན་གཅིག་འདི་མེད་འགྲོ། ལྗང་ཁུ་ཚོགས་པ་འདི་གུ་ཡངས་ཀྱི་ཚོགས་པ་ཅིག་ལྟ་བའི་ཐོག་ནས་གུ་ཡངས་ཚོགས་པ་ཅིག་དང་གཉིས་ནས་ཅིག་ཁོར་ཡུག་ཐོག་ཐུགས་སྣང་ཞེ་པོ་གནང་དུས་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ནང་ལ་ཕྱོགས་གཅིག་ནས་ཆབ་སྲིད་ཕྱོགས་གཅིག་ནས་ཁོར་ཡུག་གི་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཡང་ནས་ཡང་དུ་བཀའ་གནང་ཡ་ཅིག་བོད་ཀྱི་འཛམ་བུ་གླིང་གི་སྣེ་གསུམ་པ་ལྟ་བུ། ད་ཅིག་བོད་ནང་གི་གནམ་གཤིས་ཀྱི་གནས་སྟངས་འདི་ལ་ཅིག་ཐུགས་ཁུར་མ་བྱས་པ་ཡིན་པ་ཡིན་ན། དེས་རྐྱེན་པས་འཛམ་བུ་གླིང་ཡོངས་ཀྱི་གནམ་གཤིས་གནས་སྟངས་ལ་ཅིག་འགྱུར་ལྡོག་འགྲོ་གི་ཡོད་པ་འདི་བོད་ནང་གི་འཁྱགས་རོམ་ལ་སོགས་པ་ཆུའི་རྒྱུག་ཆུའི་གི་བརྒྱུད་རིམ་ལ་སོགས་པ་འདི་ཚོ་ཚང་མ་ནས་ཅིག་གསལ་ཐུབ་དགོས། འདི་ཡིན་དུས་ཁོར་ཡུག་དང་འདི་འདྲའི་གནས་སྟངས་ཐོག་ནས་བོད་ཐོག་དོ་སྣང་བྱེད་དགོས། ད་ག་ནང་བཞིན་སོ་སོའི་ཅིག་ཐོབ་ཐང་དང་བསམ་བློ་གུ་ཡངས་པོའི་ཐོག་ནས་དང་ལྟ་བ་ཡངས་པོའི་ཐོག་ནས་དགོངས་པ་བཞེས་མཁན་ཅིག་ཡིན་པའི་ཆ་ནས་ཅིག་བོད་ཐོག་ཐུགས་ཁུར་བཞེས་མཁན་ཅིག་ཆགས། ད་ག་ནང་བཞིན་ཡང་འཇར་མ་ནི་རང་ནས་མི་རིགས་ཡིན་པའི་ཆ་ནས་ཁོ་རང་ཚོ་གི་བོད་མི་ཐོག་ལ་ཐུགས་ཁུར་བཞེས་མཁན་ཡུ་རོབ་ནང་ནས་ཀྱི་གནད་འགག་ཆེ་ཆེ་བར་དཔེར་ན་སློབ་གསོ་ཤེས་ཡོན་ཐོག་ཆ་བཞག་པ་ཡིན་ན་འཇར་མ་ནི་ཁུལ་ནས་ཅིག་བོད་པའི་ད་བཙན་བྱོལ་ནང་ལ་བོད་མི་གཞོན་སྐྱེས་ལ་ཅིག་སློབ་ཡོན་ཕུལ་མཁན་མང་པོ་ཡོད་རེད། ཨ་མི་རི་ཀ་དང་ཡུ་རོབ་ཁུལ་གྱི་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྤྱི་དང་ལྷག་པར་དུ་ད་ད་ལྟའི་སྐབས་སུ་བབས་པའི་གི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐད་ལ་བློ་འཚབ་ཡོད་མཁན་ཨ་ནི་ད་ག་ནང་བཞིན་དེ་འདྲའི་ཐོག་ལ་གླེང་སློང་གནང་མཁན་གང་འཚམ་མང་པོ་ཡོང་གི་འདུག་འདི་དང་སྦྲགས་ནས་སྲིད་གཞུང་ཁག་གིས་ད་ཡུ་རོབ་ཁུལ་གྱི་ཅིག་གི་ད་རྒྱལ་ཁབ་མང་པོ་ཅིག་ཡོད་རེད། དེ་ཚོ་གི་སྲིད་གཞུང་དང་ཨ་མི་རི་ཀ་གཞུང་གཙོས་པའི་གི་ད་རྒྱལ་ཁབ་ཁག་གིས་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐད་ལ་གང་ལྟར་ཐུགས་སྣང་གནང་ཕྱོགས་དེ་ག་འདྲ་རོ་ཅིག་ཐུགས་སྣང་ཡོང་སྟེ། འོ་དེ་དོ་སྣང་ཤུགས་ཆེན་པོ་ཡོང་དགོས་པའི་དཔེ་མཚོན་གཅིག་དེ་ཟླ་བ་དང་པོའི་ཚེས་4་ཉིན་ཀ་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁྲིམས་རྩོད་བྱས་པའི་སྐབས་དེ་ལ་ཡུལ་ཤུལ་ལ་པེ་ཅིང་ལ་ཡོད་པའི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་འགའ་ཤས་ཅིག་གི་གཞུང་ཚབ་ནས་ཆེད་མངགས་ལས་བྱེད་ས་ཁུལ་དེར་བཏང་གནང་བྱས་ཁྲིམས་རྩོད་དེར་ཐུགས་སྣང་གནང་ཡག་གི་ཅིག་བཏང་གནང་བ་རེད། ད་རྒྱ་ནག་གཞུང་གིས་ཁོ་ཚོ་ཡར་ཡོང་མ་བཅུག་པ་དེ་གནས་སྟངས་ཐ་དད་ཆགས་པ་མ་གཞི་ཁོ་རང་ཚོ་ངོས་ནས་དོ་སྣང་བྱས་པའི་རྐྱེན་གྱིས་ཕ་གིར་ཕེབས་པ་འདི་གིས་གཞུང་ཁག་འཛམ་བུ་གླིང་གཞུང་ཁག་གིས་དེ་གནད་དོན་ཁོང་གི་གནད་དོན་ཐོག་ལ་ཅིག་ཐུགས་སྣང་གནང་། ཁོང་གི་གནད་དོན་དེ་གནད་འགག་ཅིག་ག་རེ་བྱེད་དགོས་རེད་ཟེར་ན། བོད་མི་ཐོག་ལ་ཅིག་རྒྱ་ནག་གཞུང་རང་གི་རྩ་ཁྲིམས་ནང་ཡོད་པའི་སྨྲ་བརྗོད་རང་དབང་གི་ཐོབ་ཐང་ཡོད་མེད་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད། བཀྲ་ཤིས་དབང་ཕྱུག་ལགས་ཁོ་རང་རང་གིས་གསུང་ཡ་དེ་གི་དོ་བདག་སྒེར་ངོས་ཕྱོགས་ནས་སོ་སོའི་ནང་མི་གི་ད་སྤུན་མཆེད་ཀྱི་བོད་ཡིག་བོད་སྐད་སྦྱང་ཡ་དཀའ་ངལ་འདི་རྒྱ་ནག་གཞུང་ལ་ཞུ་གཏུག་ལམ་ལ་འཁྱེར་འགྲོ་དུས་ཤུགས་མ་ཐུག་རྒྱ་ནག་གཞུང་དེ་ལ་ཆབ་སྲིད་ཀྱི་རྡོག་ཅིག་གཡོག་བྱས་ད་ལྟ་ད་ཁོ་རང་ལ་ཅིག་ཁ་བྲལ་དང་རྒྱལ་ཁབ་ལ་དབྱེན་ཅིག་གཏོར་བཤིག་བཏང་མཁན་གྱི་ཉེས་འཛུགས་འདི་འདྲ་བཟོ་བྱེད་ཡོད་དུས་འདི་གཞུང་ཚང་མས་ཀྱི་ངོས་ལེན་བྱེད་མ་ཐུབ་པ་ཅིག་ཆགས་འདུག་ད་ག་ནང་བཞིན་གནས་སྟངས་དེ་ཁོང་ཚོས་ཀྱི་ཕྱི་ལོགས་སྟོན་ཡ་འདི་ཁྲིམས་ཀྱི་ཐོག་ནས་ཅིག་རྒྱ་ནག་གཞུང་གིས་དྲང་བདེན་བྱེད་དགོས་ཀྱི་ཡོད་པ་དེ་གསལ་པོ་སྟོན་གནང་། རྒྱ་ནག་གཞུང་གིས་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016་ལོའི་ཟླ་བ་དང་པོའི་ཕྱི་ཚེས་27་ཉིན་དོ་དམ་འཛིན་བཟུང་བྱས་ཡོད་པ་དང་། འདི་ལོའི་ཟླ་བ་བཞི་པའི་ཚེས་4་ཉིན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་གི་གནད་དོན་ལ་གཏུག་བཤེར་བྱས་ཡོད་པ་རེད། ཁོང་ལ་ཉེས་ཁྲིམས་ག་རེ་ཕོག་ཡོད་པ་དེ་གསལ་བསྒྲགས་མ་བྱས་པར་ཁོང་མུ་མཐུད་དོ་དམ་འོག་གནས་མུས་ཡིན་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་མེ་རི་ཀའི་ནེའུ་ཡོག་ཉིན་རེའི་གསར་ཤོག་གི་གསར་འགོད་པར་བོད་ནང་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་བྱ་རྒྱུའི་རང་དབང་དང་ཐོབ་ཐང་མེད་པའི་སྐོར་འགྲེལ་བརྗོད་བྱས་པ་དེ་ནི་རྒྱ་ནག་གཞུང་ལ་ཆེད་དུ་མངགས་ནས་གཏོར་རྒོལ་བྱས་པ་ཞིག་ཡིན་ལུགས་རྒྱ་ནག་གཞུང་གི་ཁྲིམས་རྩོད་པས་ནག་འཛུགས་བྱས་ཡོད་ལུགས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པས་རྗེས་སུ་འགྲེལ་བརྗོད་གནང་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་ཆར་ཆབ་སྲིད་བཙོན་ཟུར་སོག་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་དུ་ཞི་བའི་སྐད་འབོད་བྱས་པའི་རྗེས་སུ་གར་སོང་མེད་པར་གྱུར་ཡོད་པ་རེད། ཕྱི་ལོ་1990་ཡས་མས་ལ་ སྒེར་གྱི་མི་བསད་པའི་གྱོད་དོན་དང་འབྲེལ་བའི་བཙོན་ཁང་དུ་ཚུད་ཀྱང་། བཙོན་ཁང་ནང་བསྡད་ཤུལ་རིང་ལ་དཀའ་སྡུག་དང་འཇིགས་སྣང་ཇི་ཙམ་ཡོད་ན་ཡང་། ཁོང་གིས་བཙོན་ཁང་ནང་ལ་བོད་རང་བཙན་གྱི་ལས་འགུལ་སྤེལ་ཡོད་པ་དང་། མཐར་མི་ལོ་21གི་རྗེས་ལ་བཙོན་གྲོལ་ཐོབ་ཡོད་པ་དང་། ཁོང་གི་གྱོད་དོན་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་བྱས་ཡོད་པའི་གནས་ཚུལ་ཞིབ་ཕྲ་བསོད་ནམས་དབྱངས་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་དང་པོའི་ཚེས་28ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་དུ། ཆབ་སྲིད་བཙོན་ཟུར་གྲགས་ཅན་སོ་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་ཞི་བའི་སྐད་འབོད་བྱས་པའི་རྗེས་སུ་གར་སོང་མེད་པར་གྱུར་པའི་གནས་ཚུལ་ཐོན་འདུག་ཁོང་གིས་ཞི་བའི་སྐད་འབོད་ག་རེ་བྱས་ཡོད་མིན་ད་ལྟའི་ཆར་ཤེས་རྟོགས་ཐུབ་མེད་པ་དང་། ཁོང་གི་ནང་མི་དང་གཉེན་ཉེ་ཚོས་རྒྱ་ནག་གཞུང་གིས་ཁོང་བསྐྱར་དུ་འཛིན་བཟུང་བྱས་པར་དོགས་པ་བྱེད་བཞིན་ཡོད་འདུག་ཆབ་སྲིད་བཙོན་ཟུར་སོ་མཁར་བློ་གྲོས་རྒྱ་མཚོ་ལགས་དེ་སྔོན་ཐེངས་མང་པོ་བཙོན་འཇུག་འོག་ཚུད་ཡོད་པ་རེད། ཐེངས་གཅིག་ལ་ཁོང་གིས་ལོ་ངོ་21རིང་བཙོན་ཁང་དུ་བསྡད་དགོས་བྱུང་བ་དང་། དེའི་ལོ་ཚིགས་ནི་ཕྱི་ལོ་1993ནས་2013བར་ཡིན་པ་དང་། བཙོན་འཇུག་དེའི་རིང་བཙོན་ཁང་དུ་དཀའ་སྡུག་དང་འཇིགས་སྣང་། དམ་དྲག་མནར་གཅོད། ལྟ་སྲུང་སོགས་ཕྱོགས་མང་པོ་ནས་གནས་སྟངས་གུ་དོག་པོ་ཇི་ཙམ་ཡོད་ཀྱང་། ཁོང་གིས་བོད་ཀྱི་འཐབ་རྩོད་ཆེད་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། དེའི་རྗེས་སུ་ཡང་བསྐྱར་བཙོན་འཇུག་འོག་ཚུད་ཡོད། ཐོག་མར་ཕྱི་ལོ་1993ལོའི་ཟླ་བ་དང་པོའི་ཚེས་17ཉིན་ནག་ཆུ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་ལ་མི་བསད་པའི་ནག་ཉེས་ཕོག་སྟེ་ལོ་15རིང་ཁྲིམས་ཐག་བཅད་དེ་གྲྭ་བཞི་བཙོན་ཁང་དུ་བཅུག་ཡོད་པ་དང་། 93ལོར་བློ་གྲོས་རྒྱ་མཚོའི་སྲིང་མོ་ལྷ་རིག་བོད་མི་ཞིག་གིས་རླངས་འཁོར་བཏང་སྐབས་བསད་ཡོད་པ་དང་། བོད་མི་དེའི་མིང་ལ་རྒྱ་ཡོལ་ཟེར་བ་དང་། ཁོ་རང་རྒྱ་ནག་གཞུང་གི་དཔོན་རིགས་དང་འབྲེལ་བ་ཉེ་པོ་ཡོད་པར་བཤད་པ་དང་། བློ་གྲོས་ཀྱིས་རང་གི་སྲིང་མོ་བསད་པའི་གྱོད་དོན་ཁྲིམས་ཁང་ལ་གཏུགས་ཡོད་ཀྱང་། དབང་འཛིན་པས་གྱོད་དོན་དེ་ལོ་གཅིག་གི་རིང་དུས་ཚོད་འགྱངས་པ་དང་། མཐར་རྒྱ་ཡོལ་ལ་ནག་ཉེས་མེད་ཅེས་ཁྲིམས་བཅད་ཁྱབ་བསྒྲགས་བྱས་ཡོད་པ་རེད། དེའི་རྗེས་སུ་ཁོང་གཉིས་དབར་འཁོན་འཛིན་མུ་མཐུད་ལྷག་སྟེ་ཁྲོམ་དུ་ཐུག་པའི་སྐབས་ཉིན་གཅིག་འཁྲུག་འཛིང་བྱས་སྐབས་རྒྱ་ཡོལ་གྱི་ལག་ཏུ་མེ་མདའ་ཐུང་མདའ་ནས་མདེའུ་གཉིས་བརྒྱབ་ཡོད་ཀྱང་བློ་གྲོས་ལ་དམིགས་པ་བཞིན་འཕེན་ཐུབ་མེད་པ་དང་། བློ་གྲོས་ཀྱིས་རང་སྲུང་ཆེད་རྒྱ་ཡོལ་ལ་གྲི་བཙུགས་པ་དང་། དེ་རྗེས་རྒྱ་ཡོལ་རྒྱ་མིའི་སྨན་ཁང་ཞིག་ཏུ་འདས་གྲོངས་སུ་ཕྱིན་པ་རེད་འདུག་དེ་རྗེས་བློ་གྲོས་གྲྭ་བཞི་བཙོན་ཁང་གི་རུ་ཁག་དང་པོའི་བཙོན་པ་ཡིན་པའི་སྐབས། ཕྱི་ལོ་1995ལོའི་ཟླ་བ་གསུམ་པའི་ཚེས་4ཉིན་ཁོང་གིས་བཙོན་པ་གཞན་རྣམས་ལ་ངོ་རྒོལ་སྐད་འབོད་བྱེད་དགོས་པའི་སྐུལ་མ་བྱས་ཀྱང་། ཁོང་གཅིག་པུས་བཙོན་ཁང་གི་རུ་ཁག་ལྔ་པ་ནས་དྲུག་པ། བཞི་པ། གཉིས་པ་བཅས་སུ་སྐོར་ར་བརྒྱབ་སྟེ་ངོ་རྒོལ་བྱས་ཏེ་བཙོན་ཁང་གི་རུ་ཁག་དང་པོའི་སྒོ་རའི་ནང་ངོ་རྒོལ་མཇུག་བསྒྲིལ་ཡོད་ཅིང་། ངོ་རྒོལ་སྐབས་འབོད་ཚིག་ནི་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕར་གྱུར་ཅིག་གོང་ས་མཆོག་སྐུ་ཚེ་བརྟན་པར་ཤོག་བོད་མི་ས་ཡ་དྲུག་རྡོག་རྩ་གཅིག་སྒྲིལ་ཡིན་ཅེས་བཤད་ཡོད་པ་དང་། ད་དུང་ལག་བྲིས་བརྒྱབ་པའི་ཡིག་ཆ་དང་སྦྱར་ཡིག་བཀྲམ་པའི་ནང་དོན་གཅིག་ནི། གལ་སྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དགུང་གྲངས་25འི་སྐབས་འགལ་རྐྱེན་འཕྲད་མེད་ཚེ་དགུང་གྲངས་60ར་ཕེབས་སྐབས་ཁམས་གསུམ་གྱི་རྒྱལ་པོ་ཆགས་རྒྱུ་རེད། བོད་མི་རྣམས་མི་ལོ་36རིང་རྒྱ་ནག་གི་དབང་སྒྱུར་འོག་བསྡད་ཡོད་པ་དང་། དེ་རིང་བོད་རང་བཙན་འཐབ་རྩོད་དྲན་གསོ་བྱེད་ཆེད་ངས་བོད་མི་ཡོངས་རྫོགས་ཀྱི་ཚབ་མཚོན་བྱེད་ཀྱི་ཡིན་ཅེས་འཁོད་ཡོད། སྒོ་ཀུན་ནས་ཁོང་གིས་ངོ་རྒོལ་བྱས་པའི་རྐྱེན་གྱིས་བཙོན་ཁང་ལས་བྱེད་པས་བློ་གྲོས་རྒྱ་མཚོ་མནར་གཅོད་ཁང་དུ་ཁྲིད་དེ་མི་སྤྱོད་ལས་འདས་པའི་ཉེས་རྡུང་དང་མནར་གཅོད་བཏང་ནས་ཟླ་བ་གཅིག་སོང་མཚམས་སུ་ཡང་ཁོང་གིས་ནག་ཉེས་ངོས་ལེན་བྱས་མེད་པར་བརྟེན་ཟས་མེད་པར་བཀྲེས་ལྟོགས་ཀྱི་དཀའ་སྡུག་མྱངས་བཅུག་ཡོད་ཀྱང་། དེས་ཀྱང་ཁོང་འགྱུར་བ་གཏོང་ཐུབ་མེད་པ་དང་། ངལ་རྩོལ་བསྒྱུར་བཀོད་ཁང་དུ་བཏང་བ་དང་དུས་མཉམ་དུ་ཁོང་ལ་སྲོག་ཐོག་གི་ཉེས་ཆད་གཅོད་རྒྱུའི་འགྲོ་ལུགས་བརྒྱུད་ཡོད་པ་རེད། སྤྱི་ལོ་1995ལོའི་ཟླ་བ་བཞི་པར་བོད་རང་སྐྱོང་ལྗོངས་ཀྱི་ཆེས་མཐོའི་མི་དམངས་ཁྲིམས་ཁང་ནས་བློ་གྲོས་རྒྱ་མཚོའི་སྲོག་ཐོག་གི་བཀའ་རྒྱ་གསལ་བསྒྲགས་བྱེད་རྒྱུ་སྒུག་བསྡད་པའི་སྐབས་སུ། སྲོག་ཐོག་ཉེས་ཆད་གཅོད་རྒྱུའི་གནས་ཚུལ་དེ་བཙོན་རོགས་ཚོའི་བརྒྱུད་ནས་ཡོངས་གྲགས་ཆགས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གནད་དོན་དེར་དོ་སྣང་བྱས་ཤིང་། ལྷག་པར་དུ་95ལོའི་ཟླ་བ་ལྔ་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་ཉེས་མེད་སྲོག་ཐོག་གི་དམིགས་བསལ་སྐུ་ཚབ་ཀྱིས་རྒྱ་ནག་གཞུང་ལ་ཁོང་གི་སྐོར་ཛ་དྲག་གི་རེ་སྐུལ་བྱས་པ་དང་། རྒྱལ་སྤྱིའི་ཚོགས་སྡེ་གཞན་ཁག་གིས་ཡང་གནོན་ཤུགས་སྤྲད་པ་བརྒྱུད། བློ་གྲོས་རྒྱ་མཚོའི་ཉེས་ཆད་འགྱུར་བ་ཕྱིན་ཡོད་པས་སྲོག་ཐོག་ཉེས་ཆད་སྒྲུབ་མི་དགོས་པར། མཐར་དུས་ཡུན་མི་ལོ་21རིང་བཙོན་ཁང་དུ་ཚུད་ཡོད་པ་རེད། བློ་གྲོས་རྒྱ་མཚོ་ནི་བོད་རང་སྐྱོང་ལྗོངས་ཁོངས་སུ་བཅུག་པ། ནག་ཆུ་ཁུལ་སོག་རྫོང་གི་སོག་མཁར་གྲོང་ནས་ཡིན་པ་དང་། ཆུང་དུས་ནང་དུ་པ་ཕའི་ས་ནས་སློབ་སྦྱོང་བྱས་པ་དང་། ཁོང་ནི་སོག་རྫོང་གི་འཁྲབ་སྟོན་རུ་ཁག་གི་ཁོངས་སུ་ཡོད་ཅིང་། ལུས་པོར་ཡང་སྟོབས་ཤུགས་ཡོད་པ་ནི་རྡོ་རྒྱག་རྒྱུའི་འགྲན་བསྡུར་ནང་བྱ་དགའ་ཐོབ་ཡོད་པ་ནི་མི་སྒེར་གྱི་གཤིས་ཀ་དང་དབྱིངས་དང་འབྲེལ་བའི་ཁྱད་ཆོས་རྣམས་ཡིན་ཞིང་། བློ་གྲོས་རྒྱ་མཚོས་བཙོན་ཁང་དུ་འཇིགས་སྣང་དང་དཀའ་སྡུག་ཇི་ཙམ་ཡོད་ཀྱང་བློ་ཁོག་ཆེན་པོའི་སྒོ་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་དང་། སོ་སོའི་མི་རིགས་དང་རིག་གཞུང་ལ་སྤོབས་པ་བྱེད་མཁན་ཞིག་ཡིན་པར་བརྟེན། ཁོང་ལ་རྒྱུས་ཡོད་པའི་བཙོན་རོགས་ཚོ་བརྒྱུད་ནས་བོད་མིའི་ཁྲོད་དུ་སྙན་གྲགས་དང་བརྩི་མཐོང་སླེབས་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་གཟའ་ལྷག་པའི་ཉིན་རྒྱ་ནག་ལ་རྒྱལ་དོན་འཚམས་འདྲིར་ཕེབས་ཡོད་པ་རེད། དེ་རིང་གཟའ་ཕུར་བུའི་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དབྱིན་ཇིའི་སྲིད་བློན་ལ་མཇལ་འཕྲད་གནང་སྟེ། ཧོང་ཀོང་གི་ཆབ་སྲིད་གནས་སྟངས་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་ཕྱིན་པ་སོགས་བཀའ་མོལ་གནང་འཆར་ཡོད་པའི་སྐོར། རྒྱལ་སྤྱིའི་གསར་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་མཆོག་གིས་དེ་རིང་རེས་གཟའ་ལྷག་པའི་ཉིན་རྒྱ་ནག་ལ་རྒྱལ་དོན་འཚམས་གཟིགས་ལ་ཕེབས་ཐོན་གནང་བའི་སྐབས་སུ་གསར་འགོད་པ་ཚོར་བཀའ་མོལ་གནང་བའི་ནང་། ཁོང་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་དབར་འབྲེལ་བ་ཟབ་མོ་ཡོད་པ་དེ་ཐོག་ནས་ད་ལན་རྒྱ་ནག་གི་སྲིད་འཛིན་དང་མཇལ་འཕྲད་བྱུང་བའི་སྐབས་སུ་ཧོང་ཀོང་ནང་གི་གནས་སྟངས་ཁག་དང་སྤྱིར་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཚོའི་ཐོག་གླེང་སློང་གནང་གི་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་གནད་དོན་དབྱེ་ཞིབ་པ་ཚོས་བརྗོད་པར་བྱས་ན། སྲིད་བློན་མེ་ཡིས་རྒྱ་ནག་ལ་ཚོར་བ་སྐྱེན་པའི་གནད་དོན་དེ་ཚོའི་ཐོག་ཐད་ཀར་གསུང་ཐུབ་ཀྱི་ཡོད་མེད་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་དེའི་ཐོག་ཤུགས་སྣོན་ཞིག་བསྐྲུན་ཐུབ་ཀྱི་ཡོད་མེད་ཐོག་བློ་དོགས་བྱེད་ཀྱི་ཡོད་པ་རེད། ལྕམ་མེ་མཆོག་གིས་དེ་རིང་རེས་གཟའ་ལྷག་པའི་ཉིན་དབྱིན་ཡུལ་ནས་ཕེབས་ཐོན་གནང་སྟེ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དང་ཧྲང་ཧའེ། པེ་ཅིན་བཅས་གྲོང་ཁྱེར་གསུམ་ནང་རྒྱལ་དོན་འཚམས་གཟིགས་ལ་ཕེབས་ཀྱི་ཡོད་པ་དང་། རེས་གཟའ་ཕུར་བུའི་ཉིན་སྲིད་འཛིན་ཞི་ཅིན་ཕིང་ལྷན་དུ་གསོལ་ཚིགས་གནང་གི་ཡོད་པ་རེད། ལྕམ་མེ་མཆོག་གིས་རྒྱ་ནག་ལ་ཕེབས་ཐོན་གནང་གྲབས་ཡོད་པའི་སྐབས་དེར་གསར་འགོད་པ་ཚོར་བཀའ་མོལ་གནང་བའི་སྐབས། དབྱིན་ཇིའི་སྲིད་གཞུང་གིས་ཧོང་ཀོང་ནང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་སྲིད་བྱུས་དེ་ལག་ལེན་དགོས་ཀྱི་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཁོང་གི་བཀའ་མོལ་འདི་ནི་དེ་སྔ་དབྱིན་ཇིའི་མི་སེར་སྤེལ་ཡུལ་ལམ་དབྱིན་ཇིའི་མངའ་འོག་ཏུ་རྒྱུན་རིང་གནས་པའི་རྗེས་ཕྱི་ལོ་1997་ལོར་ཧོང་ཀོང་མཚོ་གླིང་འདི་གྲོས་མཐུན་གཞིར་བཟུང་རྒྱ་ནག་ལ་རྩིས་སྤྲོད་བྱས་པའི་སྐབས་སུ་དབྱིན་ཇིའི་སྲིད་གཞུང་གིས་ཧོང་ཀོང་གི་མ་འོངས་པའི་ཆབ་སྲིད་གནས་སྟངས་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་སྲིད་བྱུས་དེའི་ཐོག་བསྐྱོད་རྒྱུ་གཏན་འཁེལ་བྱུང་བ་ནང་ལྟར་ལག་ལེན་དོན་འཁྱོལ་དགོས་ཀྱི་ཡོད་པའི་སྐོར་ལ་གསུང་གི་ཡོད་པ་རེད། དེང་སྐབས་ཧོང་ཀོང་ནང་གི་ཆབ་སྲིད་གནས་སྟངས་ཁག་དམ་དྲག་ཆེ་རུ་སོང་ཡོད་པ་མ་ཚད། ཉེ་བའི་ཆར་ཧོང་ཀོང་གི་དཔོན་རིགས་ཚོས་དམངས་གཙོ་དོན་གཉེར་བ་ཁག་རིང་མིན་སྤྱི་ཟླ་3་པའི་ནང་གྲོས་ཚོགས་འོས་བསྡུའི་ནང་ཞུགས་མི་ཆོག་པའི་དམ་དྲག་བཀག་འགོག་བྱེད་ཀྱི་ཡོད་པ་དེ་དང་། སྤྱིར་རྒྱ་ནག་ནང་དམངས་གཙོ་དོན་གཉེར་བ་ཁག་དང་གསར་འགོད་པའི་རིགས། དེ་བཞིན་དྲ་རྒྱ་ཁག་དང་གཞུང་དང་ལྟ་སྤྱོད་མི་མཐུན་མཁན་སོགས་གང་ཅིའི་ཐད་དམ་དྲག་ཆེ་རུ་སོང་ཡོད་པ་འདི་ནི་སྲིད་འཛིན་ཞི་ཅིན་ཕིང་གི་འཛིན་སྐྱོང་འོག་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་རྩིས་མེད་རྡོག་རོལ་གྱི་བྱ་སྤྱོད་ཁག་དེ་སྔ་ཕྱི་ལོ་1989་རྗེས་ཐབས་སྡུག་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཧོང་ཀོང་ནང་གི་དམངས་གཙོ་དོན་གཉེར་བ་གྲགས་ཅན་སྐུ་ཞབས་ཇཱ་ཤུ་ཝ་ཝང་གིས་ད་ལན་ལྕམ་མེ་མཆོག་གིས་དེ་སྔ་དབྱིན་ཇིའི་མི་སེར་སྤེལ་ཡུལ་ཧོང་ཀོང་ནང་རྒྱ་ནག་གཞུང་གིས་ཡ་ང་སྙིང་རྗེ་མེད་པར་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་པ་དེ་ཚོའི་ཐོག་བཀའ་མོལ་སྟོང་པ་མ་གནང་བར་དོན་དང་ལྡན་པའི་བཀའ་མོལ་ཞིག་ངེས་པར་དུ་གནང་སྐྱོང་ཡོང་བའི་ནན་སྐུལ་ཞུས་ཡོད་པ་རེད། དེ་བཞིན་དབྱིན་ཡུལ་ནང་ཡོད་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་འགན་འཛིན་སྐུ་ཞབས་ཌེ་ཝིད་མེ་ཧྥན་གྱིས། ལྕམ་མེ་མཆོག་གིས་དེང་སྐབས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་དེ་ཚོའི་སྐོར་གསལ་སྟོན་གནང་བའི་ཐོག་ནས་རྒྱ་ནག་གི་སྲིད་འཛིན་ཞི་ཡིས་མ་འོངས་ལོ་5འི་རིང་གི་འཛིན་སྐྱོང་ལས་དོན་ཁག་གི་ནང་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་བཟང་དུ་གཏོང་དགོས་པའི་སྐོར་ནན་སྐུལ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་འདུག། འོན་ཀྱང་དབྱིན་ཇིའི་སྲིད་བློན་མཆོག་གིས་ད་ལན་རྒྱ་ནག་ནང་གི་འཚམས་གཟིགས་འདི་ཡི་དམིགས་ཡུལ་གཙོ་བོ་དེ། དབྱིན་ཇིའི་ཡུལ་དེ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནས་ཕྱིར་ཐོན་བྱས་པའི་རྗེས་སུ་རྒྱ་ནག་དང་མཉམ་དུ་ཚོང་འབྲེལ་རྒྱ་སྐྱེད་གཏོང་རྒྱུ་དང་། དབྱིན་ཡུལ་དང་རྒྱ་ནག་གཉིས་ཀྱི་འབྲེལ་བ་ཟབ་ཏུ་གཏོང་རྒྱུའི་དམིགས་ཡུལ་ཞིག་འཛིན་གྱི་ཡོད་པའི་ཆ་ནས། འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ཤུགས་རྐྱེན་གང་ཙམ་ཞིག་ཐེབས་ཀྱི་ཡོད་མེད་དེ་ནི་བརྗོད་དཀའ་བའི་རང་བཞིན་ཞིག་ཆགས་ཡོད་པ་རེད། དེ་རིང་ལྕམ་ཐེ་རེ་ས་མེ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་ཆིབས་བསྒྱུར་གནང་ཡོད་འདུག་པ་དང་། དེ་རྗེས་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་ཆེད་ཕེབས་གནང་སྟེ། གྲོང་ཁྱེར་པེ་ཅིན་ནང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ཀྱིས་གཙོས་པའི་དཔོན་རིགས་ཁག་དང་། དེ་བཞིན་ཚོང་འབྲེལ་མི་སྣ་ཚོར་མཇལ་འཕྲད་གྲོས་མོལ་གནང་གི་ཡོད་པ་རེད། རེས་གཟའ་པ་སངས་ཉིན་གྲོང་ཁྱེར་ཧྲང་ཧའེ་ནང་ལྷན་ཁྲིད་གནང་བར་དབྱིན་ཡུལ་གྱི་ཚོང་པ་50་ཙམ་ཞིག་ཡོད་པ་དེ་དག་དང་། རྒྱ་ནག་གི་ཚོང་ཤག་པ་ཚོའི་དབར་ཚོགས་འདུ་ཞིག་གནང་བའི་རྗེས། རེས་གཟའ་པ་སངས་ཉིན་དབྱིན་ཡུལ་ལ་ཕྱིར་ལོག་གནང་གི་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཤིན་ཅང་མངའ་ཁུལ་གྱི་རྒྱལ་ས་ཨུ་རུམ་ཆིའི་ནང་ལ་ཉིན་གྲངས་40་ཙམ་གྱི་རིང་ལ་དོ་དམ་བཀག་ཉར་བྱས་པའི་རྗེས། གྲགས་ཅན་ཝི་གོ་ཁ་ཆེའི་ཆོས་ལུགས་མཁས་པ་མཚན་ལ་མོ་ཧམ་མད་ས་ལི་ཧ་ཇམ། རྒྱ་མིའི་ཉེན་རྟོག་པའི་དོ་དམ་བཀག་ཉར་ཁང་ནང་འདས་གྲོངས་གྱུར་ཡོད་པའི་སྐོར། ཕྱི་རྒྱལ་དུ་ཡོད་པའི་ཝི་གོ་ཚོགས་པ་ཚོས་གཟའ་ཟླ་བའི་ཉིན་བརྗོད་ཡོད་པ་དང་། གཏན་འཁེལ་གནས་ཚུལ་དེ་འདས་གྲོངས་གྱུར་བའི་མཁས་པ་ཁོང་གི་སྤུན་ཉེ་ནས་འབྱོར་ཡོད་པའི་སྐོར། ཝི་གོ་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་བརྗོད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། སྐུ་ཞབས་མུ་ཧམ་མད་ས་ལི་ཧ་ཇིམ་དང་ཁོང་གི་བུ་མོ། དེ་བཞིན་གཞན་ཡང་སྤུན་ཉེ་རྒྱ་མིའི་ཉེན་རྟོག་པས་དོ་དམ་བཀག་ཉར་བྱས་པའི་ཉིན་གྲངས་40་ཙམ་གྱི་རྗེས། དགུང་གྲངས་82་ཡིན་པ་གྲགས་ཅན་ཝི་གུར་ཁ་ཆེའི་ཆོས་ལུགས་མཁས་པ་མུ་ཧམ་མད་ས་ལི་ཧ་ཇིམ་ཉེན་རྟོག་པའི་དོ་དམ་འོག་འདས་གྲོངས་སུ་ཕྱིན་ཡོད་པའི་སྐོར། ཝི་གུར་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་ཁ་ཉིན་རེས་གཟའ་ཟླ་བའི་ཉིན་བསྒྲགས་གཏམ་སྙིང་བསྡུས་ཤིག་སྤེལ་ཡོད་པ་དེའི་ནང་བརྗོད་ཡོད་པ་རེད་འདུག། ཁོང་འདས་གྲོངས་ཀྱི་རྐྱེན་ཏག་ཏག་རྟོགས་མེད་པ་དང་། འོན་ཀྱང་ཉིན་གྲངས་40་ཙམ་ཞིག་གི་གོང་རང་གི་བུ་མོ་དང་གཞན་ཡང་སྤུན་ཉེ་མཉམ་ཁོང་དོ་དམ་བཀག་སྐྱིལ་ཁང་ནང་ཁྲིད་ཡོད་པའི་སྐོར་ཝི་གུར་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་བརྗོད་འདུག་པ་དང་། སྐུ་ཞབས་མུ་ཧམ་མད་ས་ལི་ཧ་ཇིམ་འདས་གྲོངས་སུ་མ་ཕྱིན་གོང་གནས་སྟངས་གང་འདྲ་ཞིག་འོག་བཞག་ཡོད་པ་གསལ་སྟོན་དང་། ཁོང་གི་ནང་མི་སྤུན་ཉེ་དེ་ཚོར་ནག་ཉེས་ཁྲིམས་འཛུགས་གང་ཡང་བྱས་མེད་པ་ཡིན་ན་གློད་གྲོལ་གཏོང་དགོས་པ་ཝི་གུར་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་རྒྱ་ནག་གཞུང་ལ་འབོད་སྐུལ་བྱས་ཡོད་པའི་སྐོར། འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་སྤེལ་བའི་ཕྱི་བསྒྲགས་ནང་བརྗོད་ཡོད་པའི་ཐོག། བཙན་ཤེད་ཀྱིས་བསམ་བློའི་སློབ་གསོའི་ལས་འཆར་ནང་དོ་དམ་བཀག་སྐྱིལ་བྱས་པའི་ཝི་གུར་མི་སྟོང་ཕྲག་མང་པོ་ཡོད་པ་དེ་ཚོ་གློད་གྲོལ་གཏོང་དགོས་པ་ཡང་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་ཐོག་གནོན་ཤུགས་སྤྲོད་དགོས་པའི་སྐོར་ཝི་གུར་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་གཞེན་སྐུལ་བྱས་ཡོད་པ་རེད་འདུག། དེའི་གོང་འདི་ཟླའི་ཚེས་24་ཉིན་ཝི་གུར་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་སྐུ་ཞབས་མུ་ཧམ་མད་ས་ལི་ཧ་ཇིམ་ཨུ་རུམ་ཇིའི་ནང་དོ་དམ་བྱས་ཡོད་པའི་གནས་ཚུལ་ཐོན་པ་དེར་བློ་འཚབ་ཡོད་པ་གསལ་བརྗོད་བྱས་ཡོད་པ་དང་། ད་ལྟའི་ཆར་ཁོང་གི་བུ་མོ་དང་གཞན་ཡང་སྤུན་ཉེ་ཚོའི་གནས་སྟངས་ཇི་འདྲ་ཡོད་མེད་གསལ་པོ་མེད་པ་རེད་འདུག། ཁོང་འདས་གྲོངས་སུ་གྱུར་ཡོད་པ་ང་ཚོས་གོ་ཐོས་བྱུང་། འོན་ཀྱང་ག་དུས་གྲོངས་ཡོད་མེད་ང་ཚོར་ཏག་ཏག་ཤོད་རྒྱུ་མེད་ཅེས་ཨུ་རུམ་ཇིའི་ག་ལི་བིད་ཉེན་རྟོག་ཁང་དེར་ཡོད་པའི་ཉེན་རྟོག་པའི་ལས་འཛིན་གྱིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཝི་གུར་སྡེ་ཚན་ལ་བརྗོད་ཡོད་པ་རེད་འདུག། འདས་གྲོངས་སུ་གྱུར་པའི་སྐུ་ཞབས་མུ་ཧམ་མད་ས་ལི་ཧ་ཇིམ་ནི་གུས་བཀུར་ཆེན་པོ་ཡོད་པ་དང་ཤུགས་རྐྱེན་ཡང་ཡོད་པའི་ཝི་གུར་ཆོས་ཕྱོགས་ཀྱི་མཁས་པ་ཞིག་ཡིན་པ་འཛམ་གླིང་ཝི་གུར་ཚོགས་པའི་མགྲིན་ཚབ་པ་དིལ་ཤད་ར་ཤིད་ཀྱིས་བསྔགས་བརྗོད་གནང་བའི་ཐོག་ཁོང་ནི་ཁ་ཆེའི་གསུང་རབ་ཀོ་རཱན་ཝི་གུར་སྐད་ནང་ཕབ་བསྒྱུར་གནང་མཁན་མཁས་པ་ཐོག་མ་དེ་ཡང་ཡིན་པའི་སྐོར་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཟང་ཟིང་གི་གནས་ཚུལ་གང་ཞིག་ཡོང་སྲིད་པ་སྔོན་འགོག་བྱ་རྒྱུར་རྒྱ་ནག་གཞུང་གིས་སྐུ་ཞབས་ཧ་ཇིམ་འདས་གྲོངས་སུ་གྱུར་པ་དེ་སྦས་གསང་བྱེད་ཀྱི་ཡོད་པ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་ཅེས་མགྲིན་ཚབ་པ་རག་ཤིད་ཡིས་འགྲེལ་བརྗོད་གནང་བ་མ་ཟད། གནད་དོན་དེ་ཡིས་ཟང་ཟིང་གི་གནས་ཚུལ་རྐྱེན་སློང་བྱ་རྒྱུའི་འཇིགས་སྣང་ཐོག་དབང་འཛིན་པས་སྐུ་ཞབས་ས་ལི་ཡི་ཕུང་པོ་རྩིས་སྤྲོད་བྱ་རྒྱུ་ཁས་ལེན་བྱ་རྒྱུ་མིན་པའི་སྐོར་འཛམ་གླིང་ཝི་གུར་ཚོགས་པའི་མགྲིན་ཚབ་པ་དིལ་ཤད་ར་ཤིད་ཡིས་བློ་འཚབ་གནང་གི་ཡོད་པ་རེད་འདུག། སྐུ་ཞབས་མུ་ཧམ་མད་ས་ལི་ཧ་ཇིམ་ཤར་ཏུར་ཀི་སི་ཐན་གྱི་གྲོང་ཁྱེར་ཨ་ཏུཤ་ནང་འཁྲུངས་ཡོད་པ་དང་། གཞུང་གི་བཀའ་འཁྲོལ་ཆོག་མཆན་ཡོད་པའི་ལས་འཆར་ནང་ཁ་ཆེའི་གསུང་རབ་ཝི་གུར་སྐད་ཡིག་ནང་ཕབ་བསྒྱུར་གནང་མཁན་མཁས་པ་ཐོག་མ་དེ་ཡིན་པ་རེད་འདུག། ཆོས་ཕྱོགས་ཀྱི་འགོ་ཁྲིད་དང་མཁས་པ་ཞིག་ཡིན་པའི་གུས་ཞབས་འོས་པའི་གནས་བབ་ཆ་ནས་སྐུ་ཞབས་མུ་ཧམ་མད་ས་ལི་ཧ་ཇིམ་འདས་གྲོངས་སུ་གྱུར་པ་དེ་ནི་ཝི་གུར་སྤྱི་ཚོགས་ལ་གྱོང་གུན་ཆེན་པོ་ཞིག་ཡིན་པ་དང་། ཉེས་འཛུགས་གང་ཡང་མེད་པར་ལོ་ན་བགྲེས་པའི་མི་ཞིག་བཙོན་འཇུག་བྱ་རྒྱུ་དེ་ཡིས་རྒྱ་མིའི་དཔོན་རིགས་ཚོས་རང་གི་བཙན་ཤེད་ཀྱི་སྒོ་ནས་བསམ་བློའི་སློབ་གསོ་ལས་འགུལ་ལག་བསྟར་ཇི་འདྲ་བྱས་མིན་མིག་སྟོན་བྱེད་ཀྱི་ཡོད་པ་མ་ཟད། གཞུང་གི་ངོས་ལེན་ཡོད་པའི་ཆོས་ལུགས་སྒྲིག་འཛུགས་ཀྱི་ཚོགས་མི་ཞིག་ཀྱང་ཉེས་སྐྱོན་མེད་པར་བཞག་གི་མེད་པའི་སྐོར་ཝི་གུར་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱི་ངེས་སྟོན་པ་ཨོ་མར་ཁ་ནེ་ཏིས་འགྲེལ་བརྗོད་གནང་ཡོད་པ་རེད་འདུག། སྙན་གྲགས་ཅན་གྱི་ཝི་གུར་ཆོས་ཕྱོགས་ཀྱི་འགོ་ཁྲིད་ཁོང་ལྟ་བུ་རྒྱ་ནག་གི་རྐྱེན་ལམ་དུ་བཏང་ཕོད་པ་དེ་ཡིས་ཤར་ཏུར་ཀི་སི་ཐན་ནང་ཡོད་པའི་ཝི་གུར་བ་ཚང་མའི་ཐོག་ཀྲེན་ཆིང་གའོ་ཡིས་དམིགས་འབེན་བྱས་པའི་ལས་འགུལ་གདུག་རྩུབ་ཆེན་པོས་ལག་བསྟར་བྱེད་ཀྱི་ཡོད་པ་བརྡ་སྟོན་བྱེད་ཀྱི་ཡོད་པའི་སྐོར་འཛམ་གླིང་ཝི་གུར་ཚོགས་པའི་མགྲིན་ཚབ་པ་རག་ཤིད་ཡིས་འགྲེལ་བརྗོད་གནང་འདུག་པ་མ་ཟད། ཀྲེན་ཡིས་མངའ་ཁུལ་དེ་ཝི་གུར་གྱི་མང་ཚོགས་ཚང་མའི་ཆེད་ཕྱི་རོལ་གྱི་བཙོན་པའི་སོ་སྒར་ཞིག་ལ་གྱུར་ཡོད་པའི་སྐོར་མགྲིན་ཚབ་པས་ཁ་སྣོན་དུ་འགྲེལ་བརྗོད་གནང་འདུག། ཀྲེན་ཆིང་གའོ་ནི་ཤིན་ཅང་ནང་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཡིན་པ་རེད་འདུག། མཐའ་ལྷུང་རིང་ལུགས་དང་ཆབ་སྲིད་ཀྱི་ལྟ་སྤྱོད་ཡང་དག་མིན་པ་འཛིན་པར་ཉེས་འཛུགས་བྱས་པའི་ཝི་གུར་མི་རིགས་རྣམས་སྔ་ལོ་ཕྱི་ཟླ་4་པ་ནས་བཟུང་ཤིན་ཅང་རྒྱ་ཁྱབ་ནང་བཙན་ཤེད་ཀྱིས་བསམ་བློའི་སློབ་གསོ་ར་བ་ནང་དོ་དམ་བཀག་ཉར་བྱས་ཡོད་པ་མ་ཟད། རྒྱ་མིའི་དབང་སྒྱུར་འོག་ཝི་གུར་མི་རིགས་ཚོར་ཁྱབ་ཆེ་བའི་དབྱེ་འབྱེད་དང་ཆོས་ཕྱོགས་ཀྱི་དྲག་གནོན། དེ་བཞིན་རིག་གཞུང་གི་བཙན་གནོན་བྱས་ཡོད་པ་དུས་ཡུན་རིང་པོ་ཞིག་ནས་ཞུ་གཏུག་བྱས་ཡོད་པ་རེད། ཕྱི་ལོ་2016་གི་ཟླ་བ་8་པའི་ནང་ཤིན་ཅང་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་པ་ནས་བཟུང་ཀྲེན་ཆིང་གའོ་ཡིས་ཝི་གུར་མི་རིགས་ཚོའི་ཐོག་དེ་སྔ་བྱུང་མྱོང་མེད་པའི་དྲག་གནོན་ཆེ་བའི་ཐབས་ཇུས་ལག་བསྟར་བྱས་པ་མ་ཟད། གཞུང་གི་བཀོད་ཁྱབ་ལམ་སྟོན་འདུན་སེམས་ཆེན་པོས་ལག་བསྟར་མི་བྱེད་མཁན་རྣམས་མེད་པ་བཟོས་ཡོད་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཝི་གུར་སྡེ་ཚན་གྱིས་སྤེལ་བའི་གསར་འགྱུར་ནང་བརྗོད་ཡོད་པ་རེད་འདུག། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་དང་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གཉིས་མཉམ་འབྲེལ་གྱིས་བསྒྲུབས་པའི་བོད་རྒྱ་ཚིག་མཛོད་མཉེན་ཆས་བདུན་ཕྲག་འདིར་ཐའེ་ཝན་དུ་དབུ་འབྱེད་དང་འགྲེམས་སྤེལ་བྱས་ཡོད་པ་རེད། ཐ་སྙད་6000་ཡོད་པའི་བོད་རྒྱ་ཚིག་མཛོད་ཀྱི་མ་ཚིག་བོད་ཡིག་དང་འགྲེལ་བཤད་རྣམས་རྒྱ་ཡིག་ཡིན་པ་མ་ཟད། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་ལོ་གཅིག་གི་སྔོན་དུ་རྒྱ་བོད་ཚིག་མཛོད་ཀྱི་མཉེན་ཆས་བཟོས་པ་ཕབ་ལེན་བྱེད་མཁན་ཀུ་ཤུ་ལག་ཐོགས་ཁ་པར་ནང་དུ་བཀོལ་སྤྱོད་བྱས་པ་ས་ཡ་1390000་བྱུང་ཡོད་པ། འགན་འཛིན་དགེ་བཤེས་སྨོན་ལམ་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་གསུངས་ཡོད་པའི་གནས་ཚུལ་རྣམས་བསོད་ནམས་དབྱངས་འཛོམས་ལགས་ཀྱིས་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་ལ་བཅར་འདྲི་ཞུས་པ་ཞིག་གསན་གྱི་རེད། ཉེ་ཆར་བོད་རྒྱ་ཚིག་མཛོད་ཆེན་མོའི་མཉེན་ཆས་ཡང་ན་ཨེབས་འགྲེམས་སྤེལ་བྱེད་ཡ་འགོ་བཙུགས་ཡོད་རེད། དེའི་སྐོར་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་སེར་སྨད་སྨོན་ལམ་ལགས་ལ་བཀའ་འདྲི་ཞུ་གི་ཡིན། དགེ་བཤེས་སྨོན་ལམ་ལགས། ཐོག་མར་དེ་བོད་རྒྱ་ཚིག་མཛོད་ཆེན་མོའི་མཉེན་ཆས་འདི་ལེགས་གྲུབ་བྱུང་བར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཐོག་མར་ཁྱད་ཆོས་གལ་ཆེ་བ་དེ་འགྲེལ་བཤད་གནང་རོགས་གྱིས། ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དེ་བོད་རྒྱ་ཚིག་མཛོད་ཟེར་ཡ་དེ་ད་གཙོ་བོ་དེ་དེ་རེད། ང་ཚོ་ད་ཅིག་རྒྱ་དང་བོད་ཀྱི་ད་ཅིག་རིག་གཞུང་རེད། ཆོས་ལུགས་རེད། དེ་བྱས་ད་ཕར་ཁོ་ཚོས་ཅིག་སློབ་སྦྱོང་བྱས་ལ་ད་ཁོ་ཚིག་མཛོད་ཟེར་ཡ་དེ་ཐོག་དང་པོ་ད་མེད་དུ་མི་རེད། ཨ་ནི་ལོ་གཅིག་ལྷག་ཙམ་གོང་ལ་ད་ང་ཚོས་ད་ལྟ་ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་དང་ང་ཚོ་མཉམ་འབྲེལ་བྱས་བྱས་ཨ་ནི་རྒྱ་བོད་ཚིག་མཛོད་ཅིག་བཟོས། ཨ་ནི་དེའི་རྗེས་སུ་ད་ཡང་བསྐྱར་ང་ཚོ་མཉམ་དུ་མཉམ་འབྲེལ་བྱས་བྱས་ཨ་ནི་བོད་རྒྱ་ཚིག་མཛོད་བཟོས་ནས་ཨ་ནི་ད་ཅིག་བདུན་ཕྲག་གཅིག་གི་ནང་ད་གོང་འགྲོ་ཅིག་རེད་དེ། ད་ནི་དེ་ཟླ་བ་དང་པོའི་ཚེས་པ་26་ལ་ཡང་ད་ང་ཚོ་ཐེ་ཝན་ནས་ཚིག་མཛོད་དེ་དབུ་འབྱེད་བྱས་བྱས་ད་ང་ཚོ་མཉམ་འབྲེལ་བྱས་ནས་སྤྱི་ཚོགས་སྒང་ལ་ཐུགས་སུ་རིན་མེད་དུ་འགྲེམས་སྤེལ་ཞུས་པ་རེད། ཨ་ནི་བོད་རྒྱ་ཚིག་མཛོད་ཟེར་དེ་ད་གཙོ་བོ་དེ་རེད། ཚིག་ཨ་མ་དེ་མ་ཚིག་ཟེར་བ་རེད་བ། དབྱིན་ཇི་སྒང་ལ་ཨིན་ཌེག་སི་ཟེར་དེ་བོད་ཡིག་འགྲེལ་བཤད་རྒྱ་ཡིག་ཡིན་པ་དེ་འདྲ་ཞིག་རེད། ཨ་ནི་སྔ་མ་རྒྱ་བོད་ཚིག་མཛོད་ཟེར་ཡ་དེ་ཚིག་ཨ་མ་དེ་རྒྱ་ཡིག་ཡིན་པ་གང་ཞིག་ལ་འགྲེལ་བཤད་བོད་ཡིག་རེད། ད་མདོར་བསྡུས་པ་ན་ད་ང་ཚོ་རྒྱ་ཡིག་ནས་བོད་ཡིག་བོད་ཡིག་ནས་རྒྱ་ཡིག་འོ་འདུག་ཟེར་ད་ཚད་ཡོད་པའི་མཉེན་ཆས་ཅིག་བཟོས། ཨ་ནི་མཉེན་ཆས་དེ་ད་ང་ཚོ་iOS་ཡི་ད་ང་ཁ་པར་དང་དེ་གི་མ་ལག་དེ་ཞིག་གི་ནང་ལོགས་ལ་ཡོད་པ་བྱས། ཨ་ནི་Android་ད་ལྟ་གི་ད་དེ་མིན་པའི་ད་ང་ཚོ་Samsung་ད་ལྟ་དེ་འདྲའི་ཁ་པར་རིགས་མང་པོ་ཞེ་པོ་ཅིག་ཡོད་པ། དེ་ཞིག་ནང་ཨ་ནི་ད་ང་ཚོ་གློག་ཀླད་Windows་ད་སྐར་ཁུང་གི་རྟགས་ཅན་དེ་ཞིག་རེད། ཨ་ནི་དེ་ནས་ཀུ་ཤུ་གི་གློག་ཀླད་Macintosh་ད་དེ་ཅིག་ད་ང་ཚོ་དེ་སི་མཱར་ཊི་མོ་བེལ་གྱི་རིགས་དེ་ཚོའི་ནང་ལོགས་ལ་བེད་སྤྱོད་བཏང་ཡོད་པ་དེ་འདྲའི་ཅིག་མཉེན་ཆས་ད་ཅིག་འཕྲུལ་ཆས་མ་འདྲ་བ་སོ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 ་བཟོས་བྱས་ཆེ་ཤོས་རོགས་ཅིག་དེ་འདྲ་ཅིག་རེད། ཨ་ནི་ཐ་སྙད་ཀྱི་གྲངས་འབོར་བྱས་ཡོད་པ་ཡིན་ན་སྔོན་མ་རྒྱ་བོད་ཚིག་མཛོད་དེ་ལ་ཡང་ཐ་སྙད་80000་ལྷག་ཅིག་ཡོད་རེད། ཨ་ནི་ད་ལྟ་དེ་བོད་རྒྱ་ཚིག་མཛོད་དེ་ལ་ཡང་ཐ་སྙད་60000་ལྷག་བྱས། ཨ་ནི་དེ་འདྲ་བྱས་རེད། ཨ་ནི་ཡང་ང་ཚོ་ཅིག་རིམ་པས་རིམ་པས་ད་དབྱིན་ཇི་སྒང་ལ་ཨབ་ཌེ་ཊི་ཟེར་གྱི་རེད་བ། ད་ང་ཚོ་སྒང་ལ་རིམ་པས་རིམ་པས་སླར་གསོ་བྱས་བྱས་ཡར་རྒྱས་བཏང་དེ་འདྲ་ཅིག་ཡིན་ལ། ལགས་ལགས། ཨ་ནི་དེ་སྔ་ད་མི་རིགས་དཔེ་སྐྲུན་ཁང་གིས་པར་སྐྲུན་ཞུས་པའི་བོད་རྒྱ་ཚིག་མཛོད་ཆེན་མོ་དང་ད་ལྟ་འདི་གཉིས་བར་ལ་ཡིག་འབྲུ་གི་ཆ་ནས་ད་ལྟ་གོང་དུ་ཁྱེད་རང་གསུངས་པ་ནང་བཞིན་ཐ་སྙད་ཐོག་ནས་ཁྱད་པར་ཡོད་རེད་བ། གྲངས་ཀ་གི་ཐོག་ནས། ཨ་ནི་འདི་གཉིས་ད་མཚུངས་པའི་ཆ་འདི་འདྲ་ག་རེ་ཡོད་རེད། ལགས། འདི་རྒྱུ་ཆ་གི་ཆ་ནས་དེ་རེད། བོད་རྒྱ་ཚིག་མཛོད་གསར་མ་བྱས་བྱས་རེད། རྩ་བའི་ཨ་མ་དེ་དེ་བྱས། ཨ་ནི་དེ་སྒང་ལ་ཡ་ད་ད་ལྟ་དེ་ད་ང་རང་ཚོ་བོད་ནང་ལ་ཅིག་ཐ་སྙད་གསར་བ་བཟོ་མཁན་རྒྱ་ཆེ་ཤོས་ཅིག་དང་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་ཐུགས་འགན་བཞེས་ནས་ད་ལྟ་ང་ཚོའི་ཐ་སྙད་གསར་བ་གི་ཚིག་མཛོད་ནང་ལོགས་ཀྱི་བོད་རྒྱ་གི་ཚིག་མཛོད་དེ་དེ་སྒང་ལ་ཁ་སྣོན་བྱས་བྱས། ཐ་སྙད་ཁྲིད་ཅིག་ཡོད་རེད། ཨ་ནི་དེ་ནས་སྔ་མ་རྒྱ་ནག་གི་གོང་མ་ཆན་ལུང་གི་སྐབས་ལ་ཨ་ནི་སྐད་ལྔ་ཤན་སྦྱར་ཟེར་དུས་རྐྱང་སྦྱར་དགོས། སྐད་ལྔ་ཚིག་མཛོད་ཤན་སྦྱར་གྱི་ཚིག་མཛོད་ཅིག་རེད། དེ་ནང་གི་ད་བོད་དང་བོད་རྒྱ་གི་ཐ་སྙད་དེ་ཆ་ཚང་དེ་ཡང་རྣམ་པའི་ལུགས་ཀྱི་དེ་ལས་ཧ་ལམ་ཅིག་ཁྲི་གཅིག་ཙམ་མ་ཟིན་བྱས་བསྡོམས་པས་60000་ལྷག་དེ་འདྲ་བྱས་རེད་པ། ཨ་ནི་སྔ་མ་གི་བོད་རྒྱ་ཚིག་མཛོད་ཆེན་པོ་ཟེར་ཡ་དེ་ཐ་སྙད་40000་ལྷག་ཙམ་ཡོད་རེད། ཡིན་ནའི་ད་ལྟ་ང་ཚོས་དེ་ནང་ཡོད་རྒྱུ་གི་རྒྱུ་ཆ་དེ་དེ་མ་རེད་ལགས། ཨོ་ལགས། རྒྱུ་ཆ་ལོགས་ཀ་རེད་བ། ལགས། ལགས། ལོགས་ཀ་རེད། དེ་ནས་ད་ད་ལྟ་ཚིག་མཛོད་ཀྱི་ལས་གཞི་འདི་ཚོགས་པ་གཉིས་ཀྱིས་འགན་འཁུར་ནས་གནང་པ་ཅིག་དང་དུས་ཡུན་ ལོ་ག་ཚོད་འགོར་ཡོད་མེད་དང་། ལས་གཞི་འདིའི་ཆེད་དུ་ད་ཅིག་ལས་མི་དང་དེ་འདྲའི་ཐོག་ནས་འགྲེལ་བཤད་གནང་ཡ་ཡོད་ན། ལགས། འདི་འདི་འདྲ་རེད། ད་ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ད་ང་ཚོའི་ཐེ་ཝན་ལ་ཡོད་དུས་ངས་ད་ལྟ་བོད་པའི་ཆོས་ཚོགས་མང་པོ་ཅིག་མཉམ་འབྲེལ་བྱས་བྱས། ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་ཅིག་མ་ཉམས་གོང་འཕེལ་དང་། ཨ་ནི་ལགས་སོ། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ཐེ་ཝན་ནང་ལོགས་ལ་ཡིན་ན་ཡང་ཅིག་བོད་ཀྱི་ཆོས་ཚོགས་ཁག་ཚང་མ་ད་མཉམ་རུབ་བྱས། ཨ་ནི་དེ་མིན་པའི་ད་ང་ཚོ་བརྒྱུད་པ་གསུམ་ཟེར་གྱི་རེད་བ། བོད་བརྒྱུད་ནང་བསྟན་དང་ལྷོ་བརྒྱུད་ནང་བསྟན་བྱས། ཨ་ནི་དེ་ནས་ང་ཚོ་བོད་བརྒྱུད་ནང་བསྟན། ཨ་ནི་དེ་གསུམ་ཀ་གི་བར་ལ་ད་འབྲེལ་བ་བཙུགས་ཡ་ད་དེ་འདྲའི་གི་ད་ཚོགས་པ་གལ་ཆེན་པོ་ཞིག་ང་ཚོས་བཙུགས་ཡོད་རེད། ཨ་ནི་དེ་ནས་རྒྱ་དང་བོད་ཀྱི་ཆོས་དང་རིག་གཞུང་གི་བར་ལ་ཡང་ཕར་ཚུར་འབྲེལ་བ་བཙུགས་ཡ། ཨ་ནི་དེ་ནས་ཐེ་ཝན་ནང་ལོགས་ཡོད་དེ་གི་ད་ཆོས་ཚོགས་མང་པོ་ཅིག་ཡོད་པ་དེ་ཚོའི་ཐོག་ཚུར་ཡང་བོད་པ་ནང་ཁུལ་ལ་འབྲེལ་བ་བཙུགས་ཡ། ད་དེ་འདྲའི་སྒང་ལ་ཁོང་རྣམ་པ་ཚོས་ཕྱག་ལས་མང་པོ་གནང་ཡ་ཅིག་ད་ང་ཚོ་དམིགས་ཡུལ་དེ་འདྲ་ཞིག་ཡོད་རེད། ཨ་ནི་ང་ཚོ་འདྲ་བྱས་ནས་ད་ཅིག་བོད་ཀྱི་སྐད་ཡིག་དེ་རེད། ཨ་ནི་ད་ག་ནང་བཞིན་སྐད་ཡིག་ནང་ལོགས་ཡོད་བསྡད་པའི་ད་ཆོས་དང་རིག་གཞུང་དེ་བྱས་ད་སྤྱི་ཚོགས་སྒང་ལ་ཡ་ཅིག་ཡར་རྒྱས། ལྷག་པར་དུ་ད་ཁོ་ IT བརྡ་འཕྲིན་གྱི་བརྒྱུད་ལམ་ལ་ཡར་རྒྱས་ཡོང་བ་དེ་ད་ང་ཚོས་ཅིག་ལས་ཀ་རུ་གཙོ་བོ་ཞིག་བྱེད་ཀྱི་ཡོད་དེ། ད་ང་ཚོས་ཕྱོགས་ཡོངས་ནས་ཅིག་དམིགས་ཡུལ་དེ་ཚང་མ་ཅིག་ཡང་མཐུན་པ་ཞིག་བྱས། ཨ་ནི་དེ་འདྲའི་ཅིག་བྱས་ནས་ང་ཚོ་མཉམ་དུ་འབྲེལ་བ་བྱས་ནས། ཨ་ནི་ད་ང་ཚོ་རྒྱ་བོད་ཚིག་མཛོད་དང་བོད་བརྒྱུད་ཁ་སང་བོད་རྒྱ་ཚིག་མཛོད་དུ་རིམ་པ་གཉིས་ང་ཚོ་མཉམ་འབྲེལ་བྱས་འདུག་ཟེར་བཟོས་པ་ཞིག་རེད། ཨ་ནི་ཁོང་རྣམ་པ་ཚོས་ད་གཙོ་བོ་དེ་ང་ཚོ་འབྲེལ་བ་དེ་ཅིག་ཁོང་རྣམ་པ་ཚོས་རེད། ཨ་ནི་ལས་ཀ་འགན་འཁྱེར་ཡ་དང་དེ་ང་ཚོས་བྱས། དེ་ང་ཚོའི་བར་ལ་ཡ་དུས་སུ་མཉམ་འབྲེལ་གྱི་གན་རྒྱ་བཞག་བྱས། ཨ་ནི་ཁོ་དུས་སུ་ཅིག་འོ་དེ་འདྲ་ཅིག་ཆགས་ཡོད། འོ་ད་དེ་དེ་རེད། ང་ཚོས་རྒྱ་བོད་ཚིག་མཛོད་ད་བེད་སྤྱོད་བཏང་ཁ་ཚོ་ད་ཅིག་སྤྱི་ཚོགས་ལ་ཁྱབ་སྟེ་དེ་སྤྲོད་པ་རེད། ལོ་གཅིག་ལྷག་གི་ནང་ལོགས་ལ་ཨ་ནི་དེ་ཀུ་ཤུའི་ཁ་པར་གཅིག་གི་ནང་ལ་ད་མར་ཕབ་ལེན་བྱེད་མཁན་མི་ས་ཡ་གཅིག་དང་འབུམ་དགུ་ལྷག་ཙམ་དེ་འདྲས་བྱུང་ཤག་དེ་འདྲས་སོང་ཙང་ཨ་ནི་ཅིག་དེ་བེད་སྤྱོད་གནང་མཁན་དེ་གང་ལ་གང་འཚམ་མི་རྒྱ་ཆེ་ཆགས་ཀྱི་ཤག་དེ་འདྲས་རེད། ག་འདི་ལ་ད་ལྟ་ཉེ་ཆར་འགྲེམས་སྤེལ་བྱས་པའི་ཚིག་མཛོད་མཉེན་ཆས་འདི་གསུང་གི་ཡོད། ག་འདི་གསུང་གི་ཡོད་ལགས་འདི། རྒྱ་བོད་ཚིག་མཛོད་དེ་དེ་ངས་རང་མཉམ་འབྲེལ་བྱས་ནས་བཏང་ཡ་དེ་ལ། ཨ་ལས་ལགས་སོ་ལགས་སོ། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་དགེ་བཤེས་སྨོན་ལམ་ལགས་ང་ཚོར་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་སོ་ལགས་སོ། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་དེ་རིང་གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་ང་ཚོའི་གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་ཞིག་གསན་གྱི་རེད། པཱ་ལགས་བློ་བཟང་ཆོས་འཕེལ་ལགས་དེ་རིང་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་འདི་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་ཕེབས། པཱ་ལགས་མགྲོན་གཉེར་ཆེན་མོ་སྐོར་ལ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་དང་པོ་དེ་ལ་པཱ་ལགས་མགྲོན་གཉེར་ཆེན་མོ་ཁྱེད་རང་པཱ་ལགས་ཡིན་ན་རེད། ཨ་མ་ཡིན་ན་ཁྱེད་རང་ཕྱོགས་གང་ནས་གཉེན་ཚན་འགྲོ་གི་ཡོད་རེད། པཱ་ལགས་མགྲོན་གཉེར་ཆེན་མོ་ཁྱེད་རང་ག་རེ་རེད། ད་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་ངའི་ཨ་ཁུ་དོན་གྲུབ་རེད། གང་ཡིན་ཞུ་ན་ད་པཱ་ལགས་རང་ལ་བུ་གསུམ་དང་བུ་མོ་གསུམ་བྱུང་འདུག་ཨང་། ད་དེ་གའི་ནང་ནས་ཁོང་ཚོ་དྲུག་ནང་ནས་ཆེ་ཤོས་དེ་ཨ་ཁུ་མགྲོན་གཉེར་ཆེན་མོ་རེད། དེ་ནས་ངའི་ཨ་ཁུ་ལགས་སྐུ་ཕྲེང་ད་ལྟ་རྒྱལ་མཚན་ཞུ་མཁན་གཞིས་བཞུགས་གནང་མཁན་བྱས། དེ་ནས་ངའི་པཱ་ལགས་བྱས། ཁོང་དེའི་འོག་ལ་ད་ཁོང་ཚོ་བུ་མོ་གསུམ་དེ་ཕ་གི་བོད་ལ་བཞུགས་ཡོད་རེད། ད་ངའི་ཨ་ཁུ་ལགས་གཉིས་ལ་པཱ་ལགས་བྱས། ངའི་ཇོ་ལགས་གཅིག་བྱས། ཁོང་ཚོ་ཕྱི་རྒྱལ་ཚོ་འདུག་སེ་ཕེབས་ཡོད་རེད། ད་ཅིག་ལྷ་སའི་སྐུ་དྲག་གི་ཁྱིམ་ཚང་མང་ཆེ་སྐུ་དྲག་མང་ཆེ་ཅིག་ས་གནས་ཁམས་ཕྱོགས་ནས་ཕེབས་པ་དེ་འདྲ་འདུག་ཡང་ཁ་ཤས་གཙང་དུ་བ་ནས་ཕེབས་པ་དེ་འདྲ་འདུག་ཅིག་ཕ་ལྷའི་ཁྱིམ་ཚང་གི་རྒྱུད་པ་འདི་ཚོ་གང་ནས་ཕེབས་རེད། ད་ང་ཚོའི་དང་པོ་རྒྱུད་འདི་འབྲུག་ནས་ཚུར་རེད་ཤག་དང་པོ་ཕ་ལྷ་ཟེར་མཁན་དེ་གང་ཡིན་ཟེར་ན་མི་ཐོག་དང་པོའི་སྐབས་དེ་ཡ་ཕ་ལྷ་ཟེར་མཁན་དེ་མིང་ཚིག་བསྡུས་མ་ཤེས། ཕ་ཇོ་ལྷ་ཁང་བྱས་འབྲུག་ནང་ལོགས་ལྷ་ཁང་གི་མིང་རེད་ཤག་ད་དེ་མིང་ཚུར་བསྡུས་ནས་ཕ་ལྷ་བྱས་བྱུང་འདུག་ཨང་། ད་སྔོན་མ་ང་ཚོའི་མི་ཐོག་དང་པོ་དེ་སྐབས་ལ་འབྲུག་ནང་ལོགས་མ་འཆམ་པའི་རྐྱེན་གྱིས་འབྲུག་ལ་ངོ་རྒོལ་བྱས། བོད་གཞུང་ལ་མགོ་བཏགས་ཞུས། འདི་ནས་ད་རིམ་བཞིན་བོད་གཞུང་གི་གཞུང་ཞབས་ཞུས་པའི་མི་རྒྱུད་འདི་ཆད་ཤག་ད་ད་ལྟའི་ང་ཚོའི་མི་རྒྱུད་འདི་སྒེར་ནུབ་མའི་མི་རྒྱུད་ཅིག་རེད་ཤག་ད་ནུབ་མའི་མི་རྒྱུད་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་བློན་པོ་མགར་གྱི་མི་རྒྱུད་ཅིག་རེད་ཤག་འབྲུག་ནས་ཆད་ཡོང་དུས་ཀྱི་དུས་ཚོད་ག་དུས་ཅིག་ལ་འཁེལ་གྱི་ཡོད་རེད་དེ། ད་དུས་ཚོད་འདི་སྔ་མོ་སྔ་མོ་རེད་ཤག་ད་མི་ཐོག་དང་པོ་ཟེར་དུས་ད་ངས་འདི་གསལ་པོ་ཞུ་ཐུབ་མེད། བྱས་ཙང་རྒྱལ་བ་སྐུ་ཕྲེང་ལྔ་པའི་སྒང་དུ་བ་ནས་འདྲ། དེ་ནས་ད་ཅིག་ཕ་ལྷ་ད་རིམ་པས་རིམ་པས་བྱས་ནས་ད་མཐའ་མ་བེ་ད་མགྲོན་གཉེར་ཆེན་མོ་གནང་བ་རེད། ད་ཐོག་མ་ཅིག་གཞུང་ས་དགའ་ལྡན་ཕོ་བྲང་གི་གཞུང་ཞབས་ནང་ཞུགས་སྟངས་དེ་ཚོ་ཅིག་སྐུ་དྲག་གི་ཁྱིམ་ཚང་དུ་བ་ནས་ལམ་ཁ་ཅིག་ནས་ཡང་ཕེབས་པ་དེ་འདྲ་འདྲ་ཅིག་རེད་པས། ཡང་ཅིག་འབྲུག་ནས་ཚུར་ཕེབས་ཙང་དེ་དམིགས་བསལ་བྱས་ནས་ཅིག་གཞུང་ཞབས་ནང་ཡང་ཅིག་ ཞུགས་ཡ་གོ་སྐབས་རག་དེ་དེ་ཚོ་གོ་སྐབས་དེ་ག་ནས་ག་འདྲ་བྱས་ནས་རག་ཡོད་རེད། ད་གོ་སྐབས་དེ་དེ་བྱུང་ཤག་དབུ་བླ་མགྲོན་གཉེར་ཆེན་མོ་དང་པོ་གཞུང་ཞབས་གནང་1929ལོ་ལ་རྒྱལ་བ་སྐུ་གོང་མ་འཚོ་བཞུགས་སྐབས་ལ་དགུང་ལོ་10་སྐོར་ཕེབས་དུས་བོད་གཞུང་དགའ་ལྡན་ཕོ་བྲང་གི་རྩིས་དྲུང་ཞབས་ཏོག་ཞུས་ནས་ཐོག་མར་རྩིས་ཡིག་ཚང་གི་ལས་བྱེད་གནང་ཤག་དེ་ནས་བཤེས་གཉེན་བསྐོ་བཞག་གནང་ཤག་བཤེས་གཉེན་ཡིན་པའི་ཐོག་ལ་ཞོར་ལ་རྒྱལ་བ་སྐལ་བཟང་རྒྱ་མཚོའི་གསལ་སྟོང་གི་དཀོན་གཉེར་བསྐོ་བཞག་གནང་ཤག 1933ལོ་ལ་ཤོད་མགྲོན་བསྐོ་བཞག་གནང་ཤག་ཤོད་མགྲོན་ཕུད་ནས་གཙང་ཁུལ་གྱི་སྒྲུབ་ཕུག་དྲུང་ནས་བསྐོ་བཞག་གནང་ཤག 1939ལོ་ལ་རྩེ་མགྲོན་བསྐོ་བཞག་གནང་ཤག 1943ལོ་ལ་བྱང་སྤྱིའི་གོ་གནས་ཐོབ་གནང་ཤག 1947ལོ་ལ་མགྲོན་གཉེར་ཆེན་མོ་བསྐོ་བཞག་གནང་ཤག 1960ཐམ་པའི་ལོ་ལ་ནང་སྲིད་བཀའ་བློན་དང་བཀའ་བློན་ཁྲི་པ་གཅིག་ལྕོགས་ལ་བསྐོ་བཞག་གནང་ཤག་ད་དེ་བྱེད་དུས་ད་ལྟ་ཁྱེད་རང་བྱང་སྤྱི་ཟེར་གྱི་འདུག་བྱང་སྤྱི་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད། བྱང་སྤྱི་ཟེར་ཡ་དེ་ད་དེ་བྱང་ཕྱོགས་ཧོར་ཚོ་བ་39ད་སྤྱི་ཁྱབ་དེ་རེད། བྱང་གི་སྤྱི་ཁྱབ་དེ་བསྐོ་བཞག་གནང་འདུག་ཨང་། བྱང་སྤྱི་ཕེབས་པའི་སྐབས་དེ་ཅིག་ད་ས་གནས་མ་འདྲ་རེད། མིའི་གཤིས་ཀ་མ་འདྲ་རེད། དེ་འདྲ་བྱེད་དུས་དེ་ཅིག་དང་ན་ཅིག་དཀའ་ངལ་འདི་འདྲ་བྱུང་ཡོད་རྒྱུ། ཅིག་དང་ན་ཡང་ས་གནས་གཞན་པ་མ་འདྲ་བའི་དེ་འདྲ་རྦད་དེ་གནས་ཚུལ་དེ་འདྲ་བྱུང་ཡོད་རྒྱུ་རེད་བསམ་གྱི་འདུག་དེ་བྱང་སྤྱི་གནང་བའི་སྐབས་དེ་ཅིག་ག་འདྲ་ག་འདྲ་ཅིག་ཕྱག་ལས་གཙོ་བོ་དེ་ག་རེ་ག་རེ་གནང་ཡོད་ན་ཅིག་ད་བྱང་སྤྱིའི་སྐབས་ལ་སྐབས་དེ་དུས་བྱང་སྤྱི་གནང་དུས་ཕ་གིར་ཕེབས་དུས་ད་ད་ལྟ་ཕ་གིར་བྱང་ལ་བྱང་སྦྲ་ཆེན་རྫོང་ཟེར་མཁན་དེ་ཡང་ཇག་པ་སྒ་སྐྱ་འགྲམ་ནག་ཟེར་མཁན་ཞིག་བྱུང་འདུག་ཨང་། ད་ཁོ་རྦད་ཕ་གིའི་ནང་ལོགས་སྟོབས་ཤུགས་ཆེ་ཤོས་དང་དབང་ཤུགས་ཆེ་ཤོས་བྱས་ནས་ཕ་གིའི་ནང་ལོགས་ད་ས་སྲུང་གྲབས་ཆད་རྨེག་མེད་དུ་རྫོང་དཀར་ནག་གཉིས་ཀྱི་རྫོང་དཔོན་ལ་ཁོ་གྲོགས་པོ་བྱས་ནས་ད་མི་མང་ལ་ཇག་པ་བརྒྱབ་ནས་བརྡབ་གསིག་ཞེ་པོ་བཏང་གི་ཡོད་འདྲ། ད་ཨ་ཁུ་ལགས་ཕ་གིའི་བྱང་སྤྱི་ནང་ལམ་སང་ཁོ་ཕྱག་བྲིས་གནང་འདུག་ཨང་། ད་ཁྱོད་རས་ད་ལྟ་བར་དུ་རྦད་དེ་ཨ་ནི་ལས་ཀ་སྡུག་ཅག་ཞེ་དྲག་བྱས་ཤག་ད་འདི་མཚམས་བཞག་ན་དགའ་གི་རེད། ད་ཁྲིམས་དང་མཐུན་པའི་ལས་ཀ་བྱས་ན་ཡག་པོ་ཡོང་གི་རེད། མ་གཞི་ད་དུང་མུ་མཐུད་འདི་བྱས་ན་ཡག་པོ་ཡོང་གི་མ་རེད་ཅེས་འདུག་ཕྱག་བྲིས་གནང་ཤག་ཉི་མ་གཅིག་ཁོ་ཡར་མཇལ་ཁ་སླེབས་ཤག་ཁོ་མཇལ་ཁ་ཡོང་དུས་ཁོས་འདུག་ཞུས་ཤག་ཁོ་མཇལ་ཁ་ཡོང་དུས་ད་ཕོ་རྦད་མི་དང་མི་མ་འདྲ་འདུག་གསུངས། ཁོ་སྟོབས་ཆེན་པོ་བྱས་འགྲམ་པ་ཡས་ཚིག་ནག་པོ་བྱས་རྡོག་རྡོག་ཚུར་སྐྱག་འདྲེ་ཞིག་གིས་གསུངས་རེད། ངས་རྦད་ས་ཁུལ་དེ་འདུག་ཅེས་ཇག་པ་བརྒྱབ་བསྡད་ཡོད་རེད། དེ་ཁྱེད་རང་གིས་བཟོ་བཅོས་རྒྱག་ཡོད་མ་རེད། ད་དུང་ངས་མུ་མཐུད་ད་ག་རང་བྱེད་ཀྱི་རེད་ཅེས་ཁོས་དེ་ཞུས་ཤག་ད་ཁྱེད་རང་དེ་རྒྱུན་མ་བཤད། ད་ཁྱོད་རང་སྔོན་མ་བྱས་པའི་རྩད་གཅོད་ཀྱི་མེད། ད་ཕྱིན་ཆད་ཁྱོད་ཡག་པོ་བྱས་བསྡད་ན་བསྡད་པ་རེད། མ་གཞི་ད་དུང་ཁྱོད་འདི་འདུག་བྱས་ན་ཡག་པོ་ཡོང་མ་རེད་ཅེས་གསུངས་ཤག་ཨ་ནི་ཉི་མ་གཅིག་ཁོས་རྫོང་ཡར་ལན་ཞིག་བཏང་ཤག་སང་ཉིན་ཁོ་རྩེད་མོ་རྩེ་ག་ཡོང་གི་ཡིན་ཅེས་ཞུས་ཤག་འོ་ད་དེ་ཡག་པོ་ཞེ་དྲག་བྱུང་། མར་བཀའ་གནང་ཤག་ཁོ་སང་ཉིན་ཡིན་གཅིག་མིན་གཅིག་ཁོ་རྩེད་མོ་རྩེ་ག་ཤོག་ད་ག་ཉིན་གང་ད་ག་ནི་ཞལ་ངོ་བློ་བཟང་ཟེར་མཁན་ད་སྨད་མི་ལྔ་འགྲོ་ཞིག་ཁོང་ཚོ་ཡར་བསྐོངས་ནས་གྲོས་བསྡུར་གནང་ཤག་ད་ཁོ་སང་ཉིན་སྒ་སྐྱ་ཁོ་སྦག་རྒྱག་ག་ཡོང་གི་རེད། ཁོ་ཡོང་དུས་སྐས་འཛེག་སྒང་ནས་མར་བབས་འགྲོ་དུས་གཟབ་གཟབ་བྱས་གཟིམ་ཨ། ད་མེ་མདའ་རྒྱབ་སྐད་རྒྱབ་དེ་འདྲས་མ་བྱེད་ཨ་ཅེས་གསུངས་ཤག་སང་ཉིན་ཁོ་སྦག་རྒྱག་ག་སླེབས་ཤག་ཁོ་ཨབ་ཕྲུག་འདྲ་མང་པོ་ཁྲིད་བྱས་སྦག་རྒྱག་ག་སླེབས་བྱས་སྦག་རྒྱབ་དུས་ཁོས་ལག་པ་གཅིག་པས་མེ་མདའ་ཟིན་སོང་། རྩེད་མོ་རྩེ་གི་སོང་རེད། ཨ་ཁུ་ལགས་ཕྱི་མོ་དགོན་པ་ནང་ལས་ཐུང་མདའ་བྱས་སོང་རེད། ཨ་ནི་སྦག་རྩེད་མོ་རྩེ་ཚར་ནས་ད་ལོག་གིན་སོང་། ད་ཏིས་དེ་ཨ་ལི་ཏོག་ཙམ་ཏོག་ཙམ་མིན་ཏོག་ཙམ་གལ་ཆེན་བར་ང་ཡི་ཏོག་ཙམ་མེད། ཁོ་ཏོག་ཙམ་བསྡད་སོང་རེད། ཏོག་ཙམ་ཚར་ནས་མར་འགྲོ་གིན་ཟེར་ཕྱིན་སོང་མ་རྡོབ་རྒྱག་ག་ནས་མི་གཅིག་མར་ཐོན་མཁན་མི་འདུག་སོང་། ནུ་མ་སྐད་ཆེན་པོ་ཞེ་པོ་བསྐྱོན་ཤག་ཁོའི་མིང་ལ་དཀོན་མཆོག་སྐལ་ལྡན་ཟེར་གི། དཀོན་མཆོག་སྐལ་ལྡན་སང་ཉིན་ཡིན་གཅིག་མིན་གཅིག་རྩེད་མོ་རྩེ་ག་ཤོག་ཨ། ང་སྒུག་བསྡད་ཀྱིན་ཅེས་གསུངས་འདུག་ཨ། གཞི་ནས་ཞལ་ངོ་བློ་བཟང་ཟེར་མཁན་དེ་མར་ཐོན་བྱས་ཁོ་ཟིན་ཤག་ཁོ་ཟིན་པ་ར་འདིའི་གཞུག་གུ་སྨད་མི་ལྔ་དྲུག་ཅིག་ཁོ་རུབ་རྒྱག་ག་ད་ཁོ་མི་དྲུག་ཅིག་དྲུག་བདུན་ཅིག་རུབ་བརྒྱབ་ནས་ཁོ་སྟོབས་ཆེན་པོ་བྱས་ཤུགས་ཞེ་པོ་འདུག་གསུང་གི། ལ་ཁ་ཚ་འདུག་གསུང་གི། སྨད་མི་ཅིག་བརྒྱབ་ནས་ཁྲིད་ཀྱི་ཇོ་ཁོ་རྟགས་སྐྱེལ་བ་ཤག་མར་ཐད་ཅིག་གསུངས་ཤག་ད་ཁྱོད་རང་བས་ཚོད་ཟིན་ཅིག་ཐེངས་མ་ཁ་ཤས་ལབ་བྱུང་། ཁྱོད་མདོ་ཚོད་ཟིན་མ་སོང་། ད་ཡིན་ནའི་གལ་ཆེ་མ་རེད། ཁྱོད་རང་བསམ་བློ་ཡག་པོ་བཏང་ཡིན་ན་འགྲིག་གི་རེད། ད་སྐབས་དེ་དུས་ཁོས་དགོངས་དག་ཟེར་ན་ད་གནས་སྐབས་ཀྱི་དོ་དམ་བྱས་བཞག་ཡོད་མ་ཤེས་བསད་ཡག་བསམ་མེད་གསུངས་རེད། ད་ཁོས་དགོངས་དག་ཟེར་ད་ཁའི་ཟུར་མི་འདུག་གསུང་གི། ད་དུང་སྐྱིད་ད་ག་ཅིག་བྱས་བསྡད་ཀྱི་གསུངས་རེད། ཉི་མ་གཅིག་ཞལ་ངོ་བློ་བཟང་ཟེར་མཁན་དེ་ཡར་བཅར་བྱས་ཞུས་ཤག་ད་ཁོང་ཁྱེད་རང་མི་དེ་གསུངས་རེད། སྙིང་རྗེ་བཏང་ན་རེད་མི་འདུག་ཁོ་བས་ད་བསད་གནང་ན་མ་ཤེས་སྡུག་འགྲོ་གི་ཞུས་ཤག་ད་འོ་ན་བསད་ཤོག་ཨ་ནི་ཁོ་བསད་ནས་ཁོའི་གོ་ལག་དེ་ཁྲོམ་གཞུང་ལ་མར་བཀྲམ་གནང་དུས་མི་མང་པོ་ཧང་སངས་རུ་ད་ཨ་བོ་དཀོན་མཆོག་རྒྱལ་མཚན་རེད་པས། ཨ་བོ་རེད་པས། དེ་འདྲས་ཧང་སངས་རུ་ད་གའི་ཉིན་ག་ད་བྱང་རྒྱལ་སྲས་འབྲོག་ཤོག་ཟེར་མཁན་དེ་མཇལ་ཁ་ཕེབས་ཀྱང་ཁོ་རང་གསུངས་བྱས། ད་སྔོན་ཆད་བས་བྱང་སྤྱི་རིམ་པས་ཕེབས་རུ་སུ་གཅིག་ཁོ་བཏུལ་ཐུབ་མ་སོང་། ད་དེ་རིང་ཁོང་ཁྱེད་རང་བས་ཁོ་བཏུལ་གནང་དུས་ཧ་ལམ་ད་ལྷའི་སྤྲུལ་པར་གྱི་མེད་འགྲོ་ཞེས་དེ་འདྲས་ཞུས་ཤག་འདིའི་སང་ཉིན་དེ་ནས་ཨ་ནི་བས་ཁྲོམ་གཞུང་ཁག་ལ་མཇལ་དར་ཕུལ་མཁན་དེ་དགའ་བསུ་ཞུ་མཁན་བྱས་ལུང་པ་སྐོར་བས་དེ་ཞལ་བདེ་ཞེ་པོ་བཟོས་གནང་ཤག་ད་དེ་ནས་མཐའ་མ་ཅིག་དེའི་ནང་ནས་ད་གོ་གནས་རག་མ་སོང་ན་མགྲོན་གཉེར་ཆེན་མོ་གི་གོ་གནས་དེ་ད་བཞེས་འདུག་ག་ལགས། མགྲོན་གཉེར་ཆེན་མོ་གོ་གནས་དེ་ག་དུས་ནས་བཞེས་རེད། དེ་ནས་ལོ་ག་ཚོད་ཙམ་བས་དེ་མགྲོན་གཉེར་ཆེན་མོའི་ཐུགས་འགན་དེ་བཞེས་པ་རེད། དེ་ནས་མགྲོན་གཉེར་ཆེན་མོ་གི་ད་ལས་ཀ་ར་མ་སོང་ན་དེ་གཙོ་ཆེ་དེ་ ག་རེ་ག་རེ་གནང་གི་ཡོད་རེད། མགྲོན་གཉེར་ཆེན་མོ་ཐུགས་འགན་བཞེས་ཡ་དེ་བསྐོ་བཞག་གནང་ཡ་དེ་1947ནས་གནང་འདུག་ཨང་། ད་ཐུགས་འགན་གཙོ་བོ་དེ་ད་ནང་ཁུལ་མཛད་སྒོ་དང་འཆར་ཅན་གྱི་ད་ནང་ཁུལ་དྲུང་ཆེ་དང་འཆར་ཅན་གྱི་མཛད་སྒོ་ཁག་ལ་འགོ་འདོམས་གནང་ཡ། ད་ནང་བཞིན་ད་མི་མང་གི་ད་མཇལ་ཁ་ཞུ་མཁན་དོན་དག་ཆེ་ཆུང་མ་གཏོགས་ཚང་མ་མགྲོན་གཉེར་ཆེན་མོ་བརྒྱུད་ནས་ཡར་ཞུ་དགོས། ལྷག་པར་དུ་ད་ཅིག་བཀའ་ཤག་ད་ཡིག་ཆ་གལ་ཆེ་དེ་ཚོ་སྤྱི་འགན་གྱི་ཡ་སྐུ་མདུན་ལ་སྙན་སེང་ཞུས་འདི་སྐུ་མདུན་ནས་མར་བཀའ་ཤག་ནང་བཀའ་ཤག་གིས་ཡིན་གཅིག་མིན་གཅིག་མགྲོན་གཉེར་ཆེན་མོ་མར་རྩིས་སྤྲོད་གནང་དགོས་ཀྱི། ལྷ་སའི་ནང་ཅིག་སྐུ་དྲག་གི་ཁྱིམ་ཚང་དེ་འདྲ་ཆེན་པོ་ཡོད་རེད་ཟེར་གྱི་འདུག་ཆུང་ཆུང་ཡོད་རེད་ཟེར་གྱི་འདུག་ཕ་ལྷ་གི་དེ་ཁྱིམ་ཚང་དེ་ཆེ་ཆུང་ག་ཚོད་ཙམ་ཡོད་རེད། དེ་ནས་གཞིས་ཀ་ར་དེ་ཚོ་ག་བ་ག་བ་ཡོད་རེད། རྒྱལ་རྩེ་དཔལ་འབྱོར་ལྷུན་པོ་བཅས་གཞིས་ཀ་དེ་ཡོད་རེད། རྒྱལ་རྩེ་དཔལ་འབྱོར་ལྷུན་པོ་བཅས་དེ་ནས་ད་འབྲོང་རྩེ་གཞིས་ཀ་ཟེར་མཁན་དེ་རྒྱལ་བ་སྐུ་ཕྲེང་14སྒང་ཡར་ཕུལ་བ་རེད་ཅེས་གསུང་གི། གཞན་ད་ལྟ་ཡོད་དེ་རྒྱལ་རྩེ་དཔལ་འབྱོར་ལྷུན་པོ་བཅས་རྒྱལ་རྩེ་དགོན་ལ་ཡོད་རེད། དེ་ནས་ཁྱེད་རང་ཚོ་ཡང་ཅིག་རྒྱལ་རྩེ་དུ་བ་ཅིག་ན་ཕ་ལྷ་སྒེར་གྱི་སློབ་གྲྭ་ཅིག་ཡོད་ས་རེད། རེད་རེད། སྒེར་གྱི་སློབ་གྲྭ་དེ་གི་ཅིག་དགོས་མཁོ་ར་མ་སོང་ན་ག་རེ་ག་རེ་རེད། དེ་ཅིག་སོ་སོ་རང་གི་བེད་དུ་ཁྱིམ་ཚང་གི་མིའི་སློབ་སྦྱོང་སྤྲད་ཡ་དེ་འདྲ་རེད་པས། ཅིག་ས་གནས་ཀྱི་མི་སེར་ར་ཚང་མ་སློབ་སྦྱོང་སྤྲད་ཡ་དེ་འདྲ། དེ་སློབ་གྲྭ་དེ་དགོས་མཁོ་དེ་ག་རེ་རེད། དེ་ལོ་ག་ཚོད་ཅིག་རྒྱུན་འཁྱོངས་ཐུབ་ཡོད་རེད། འདི་རེད་ཤག་ད་ལྟ་ངའི་དབུ་ལ་སྐུ་མདུན་རྒྱལ་རྩེ་ཞུ་དུས་སྔོན་མ་ད་རྒྱལ་རྩེ་ང་ཚོའི་གཞིས་ཀ་དེ་དཔལ་འབྱོར་ལྷུན་པོ་གི་གཞིས་སྐྱོང་གི་ཕྱག་ལས་གནང་དུས་ད་གཞིས་ཀ་དེ་མི་སེར་ད་སྤུ་གུ་ཕན་ཐོགས་ཡོང་གི་རེད་དགོངས་སློབ་གྲྭ་བཙུགས་གནང་འདུག་ད་སློབ་གྲྭ་དོ་བདག་ནས་ད་སློབ་ཡོན་མ་དགོས་པ་ཨ་ནི་བོད་ཡིག་དང་ལུས་རྩལ་ནས་སློབ་སྦྱོང་ཁྲིད་གནང་ཤག་ཕལ་ཆེར་ད་ལོ་དྲུག་བདུན་ཅིག་དེ་འདྲ་གནང་ཡོད་འདྲ། ད་དེང་སང་བཙན་བྱོལ་སྤྱི་ཚོགས་ནས་པར་སྐྲུན་བྱས་བཞག་པའི་ཅིག་དེབ་མང་པོ་ཅིག་གི་ནང་ད་ཆུ་བཞི་སྒང་དྲུག་གི་དེ་བ་འགོ་ཁྲིད་དེ་ཚོ་ཡིན་ན་རེད། དེ་ནང་གི་དཔེ་ད་ཅིག་དམག་རྒྱབ་པའི་དེ་འདྲ་གི་མི་ཡིན་ན་རེད། ཅིག་དེབ་མང་པོ་ཅིག་གི་ནང་ང་ཚོ་ཅིག་ད་ཕ་ལྷ་མགྲོན་གཉེར་ཆེན་མོ་དེ་དཔེ་ད་འདི་སྙན་སེང་ཞུ་ཡིན། ཕ་ལྷ་མགྲོན་གཉེར་ཆེན་མོ་འདི་གསུང་གི་འདུག་ཟེར་དེ་འདྲ་དེབ་མང་པོ་ཅིག་ནང་མཐོང་ཡོང་གི་འདུག་ཅིག་ཆུ་བཞི་སྒང་དྲུག་དང་ད་སྐབས་དེ་དུས་ཀྱི་མདོ་སྟོད་སྨད་ཀྱི་དཔོན་ཁག་དེ་འདྲ་གི་དཔེ་ད་ཅིག་ཕ་ལྷ་མགྲོན་གཉེར་ཆེན་མོ་ཡོད་པ་དེ་མགྲོན་གཉེར་ཆེན་མོ་རང་དཔེ་ད་ཅིག་ཐད་ཀར་འབྲེལ་བ་ཡོད་མཁན་དེ་འདྲ་ཅིག་རེད། བོད་གཞུང་དང་རྒྱལ་བ་རིན་པོ་ཆེ་ད་མགྲོན་གཉེར་ཆེན་མོ་དེ་བར་གྱི་ཟམ་པ་བཟོ་འདྲ་ཅིག་རེད། ད་མགྲོན་གཉེར་ཆེན་མོ་དེ་ཁོང་ཚོ་འབྲེལ་བ་དེ་དེ་སྐོར་དེ་ཁྱེད་རང་ཚོ་ག་རེ་གསུངས་མྱོང་དེ། ད་དེ་བྱུང་སོང་ང་། ཨ་འབྲུག་མགོན་པོ་བཀྲ་ཤིས་ཟེར་མཁན་དང་པོ་ཨ་རོགས་མགྲོན་གཉེར་ཆེན་མོ་བྱས་དང་། དེ་རྗེས་ནས་ཨ་འབྲུག་མགོན་པོ་བཀྲ་ཤིས་དེ་ཞུས་ཤག་ད་རྒྱ་མིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་ད་ཁམས་པ་མང་པོ་ཅིག་དབུས་གཙང་ངོས་ཚུར་བསྡད་ཡོད། ད་དེ་ཚོ་རུག་རུག་ཚོ་བསམ་བློ་གཏོང་དགོས་ཞེས་འདི་ཞུས་དང་། འོ་ད་འདི་བྱས་ན་ཡག་པོ་ཞེ་དྲག་བྱུང་ཤག་ད་ག་རང་བྱས་ན་མ་གཞི་ལྷ་སའི་ནང་ལོགས་ཟིང་ཆ་ལངས་ཡོད་ན་རྒྱལ་བ་རིན་པོ་ཆེ་ཐུགས་མ་སྤྲོ་ཞིག་ཏུ་བོད་མི་མང་ལ་བརྡབ་གསིག་ཆེན་པོ་ཡོང་གི་རེད། བྱས་ཙང་ད་ངའི་བསམ་བློ་སྔོན་ལ་ཅིག་ས་བཙན་པོ་ཞིག་ཕྱིན་རྗེས་སྒྲིག་འཛུགས་བཟོ་ནི་འདི་ཡག་པོ་མེད་འགྲོ། ཡིན་ནའི་ད་འདི་བྱས་གཙོ་བོ་ད་ཁྱེད་རང་ཚོ་ནང་ཁུལ་བའི་གྲོས་བསྡུར་ཡག་པོ་བྱས་ནས་ནི་གྲོས་གཞི་ངོ་མ་འདི་ཁོ་ག་ལེ་ག་ལེ་བསམ་བཏང་ན་འདི་ཡག་པོ་མེད་འགྲོ་ཅེས་འདི་གསུངས་བྱས། ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ཉི་མ་གཅིག་ཡར་བཅར་བྱས་ཡང་ཞུས་ཤག་ད་ང་ཚོས་སྒྲིག་འཛུགས་བཟོས་ཡོད། ཡིན་ནའི་ད་ང་ཚོ་ལག་པ་སྟོང་པ་དེ་འགྲིག་ཡ་མི་འདུག་ལག་ཆ་དགོས་ཀྱི་འདི་བོད་གཞུང་ནས་གནང་རོགས་གནང་འདི་ཞུས་ཤག་ད་འདི་རྒྱུན་འགྲིག་ཡ་ཡོད་མ་རེད། བོད་གཞུང་ནས་གནང་བ་ཡིན་ན་རྒྱ་མི་དམག་གི་ཞིག་ད་དོན་མེད་རྙོག་དྲ་ཆེན་པོ་ཡོང་གི་རེད། བྱས་ཙང་གཙང་དགའ་སྤྱོད་ནས་ད་གཞུང་གི་ལག་ཆ་སྟོན་ཡ་ཐབས་ཤེས་བྱས་ནས་འདི་བེད་སྤྱོད་གཏོང་གི་འདི་ཡག་མེད་འགྲོ། གལ་སྲིད་རྒྱ་མིས་ཧ་གོ་བ་ཡིན་ནའི་ཁམས་པས་ཇག་པ་བྱས་རྒྱ་མི་ཁྱི་ཤ་ཟས་མ་ཤི་བོད་གཞུང་སྤྲད་ཤ་ཟས་མི་འདུག་ག་ཡིན་ནའི་ད་འདི་ག་འདྲ་ཡིན་མིན་ངས་རྩད་གཅོད་བྱེད་དགོས། དམག་སྤྱི་ཁ་ནས་མར་ཡིག་ཆ་དེ་ག་བཞེས་ནས་མར་རྩད་གཅོད་གནང་དུས་འདི་ནང་ལོགས་ཡོད་པའི་ལག་ཆ་དེ་ག་རྦད་གསར་པ་འདྲ། ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་ལྡེ་མིག་འདུག་བཏང་བྱས་འོ་ད་ཁྱེད་རང་ཚོ་མིས་བརྗོད་ན་ལག་ཆ་ལུས་མི་འདུག་ག་འདི་ནང་ལོགས་ཡོད་པའི་ཚང་མ་གསར་པ་རེད། ཨ་ནི་ཁོང་ཚོས་གཙང་དགའ་སྤྱོད་ནས་ཕར་ཕྱིན་བྱས་ལག་ཆ་ག་བཏོན་ནས་སྙེ་མོའི་ནང་ཕར་ཕྱིན་བྱས་ལྡེ་མིག་དེ་མར་བརྒྱབ་རྒྱ་མི་ཞེ་པོ་ཅིག་མང་པོ་ཟེར་ཆུ་བཞི་སྒང་དྲུག་སྐད་གྲགས་ཆེན་པོ་ཞེ་པོ་བྱུང་ཤག་ད་ལྟ་མ་རེད་ཅིག་ལ་ཡང་མི་ཁམས་མི་ག་ཟིང་ཆ་ལངས་འདུག་ཨང་། ད་ཨ་འབྲུག་མགོན་པོ་བཀྲ་ཤིས་མར་ཁམས་མར་འགྲོ་བྱུང་ཤག་ད་མི་ག་ཕྱིན་པའི་བར་དེ་ད་དེའི་ནང་ལོགས་ཡང་ཆུ་བཞི་སྒང་དྲུག་ཁོ་རང་ཚོ་ནང་ཁུལ་མ་འཆམ་གྱིན་ད་སྒྲིག་འཛུགས་དེ་འཐོར་ཡ་ཉེན་ཁ་ཡོད་པ་འདྲ། ལམ་སང་མར་ཁམས་ལ་མར་ཡི་གེ་བཏང་གནང་ཤག་ལན་བཏང་གནང་ཤག་ཨ་འབྲུག་མགོན་པོ་བཀྲ་ཤིས་ཁྱེད་རང་ཡར་ཡོང་ན་མ་ཤེས་འདི་སྒྲིག་འཛུགས་འཐོར་ར་ཅེས་གསུངས་ཤག་དེ་ཁོ་རང་ཡར་སླེབས་ཐུབ་མི་འདུག་འདི་སླེབས་མ་ཐུབ་ཙང་ལམ་སང་བཀའ་ཤག་ཡར་བཀའ་མོལ་གནང་འདུག་ཨ། ད་ཕ་གིའི་སྒྲིག་འཛུགས་འདི་འཐོར་ན་འགྲིག་མི་འདུག་ད་འདི་ང་ཚོ་ཡིན་གཅིག་མིན་གཅིག་ཟིན་དགོས་ཀྱི། ཕ་གིའི་ད་འགོ་ཁྲིད་མཁན་བཏང་གནང་དགོས་ཀྱི་བྱས། རྣམ་སྲས་ནས་ཁོང་རྩེ་དཔོན་དང་བཀྲས་ཁང་ཁོང་མཁན་ཆུང་ཁོ་རང་གཉིས་ཕ་གིའི་ཆུ་བཞི་སྒང་དྲུག་འགོ་ཁྲིད་འདུག་བཏང་གནང་ཤག་ད་དེ་ནས་མཐའ་མ་བེད་ད་55ནས་བྱས་ཏེ་ད་རྒྱ་མིའི་ལས་ནས་སོང་བྱས་ད་ཡག་པོ་ཡོང་ས་མ་རེད། ད་མཐའ་མ་བེད་ད་ཅིག་རྒྱ་གར་ཕེབས་དགོས་ཁེལ་གི་རེད་ཟེར་དེ་འདྲ་བེད་ད་སེམས་པའི་ནང་གྲ་སྒྲིག་ཡོད་ས་རེད། ད་དེ་འདྲ་བྱེད་དུས་ཅིག་མཐའ་མ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་པའི་སྐབས་དེ་གསང་བ་ཞེ་པོ་ཅིག་བྱས་ཡོད་ས་རེད། ད་དེ་མགོ་ནས་གཞུག་གུ་བར་དུ་འགན་གཙོ་བོ་འཁྱེར་མཁན་ད་མང་པོ་ཡོད་ཀྱི་རེད། དེ་ནང་གི་གཙོ་བོ་ཅིག་ཕ་ལྷ་མགྲོན་གཉེར་ཆེན་མོ་ཡིན་ས་རེད། ཅིག་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་ཡ་དེ་གྲ་སྒྲིག་དང་དེ་ནས་གསང་བ་བྱེད་དགོས་ཡ་དེའི་སྐོར་དེ་ཅིག་ག་འདྲ་ག་འདྲ་བྱས་ཡོད་མེད་དེ་མགྲོན་གཉེར་ཆེན་མོ་ཁྱེད་རང་ཚོ་ག་རེ་ག་རེ་གསུངས་ཡོད། ད་དེ་དེ་རེད་ཤག་ད། རྒྱ་མིའི་བཙན་དབང་འོག་ནས་རྒྱལ་བ་རིན་པོ་ཆེ་ད་ཡོངས་གྲགས་སྒང་ནས་གདན་འདྲེན་ཞུ་ཐུབ་ཞེ་པོ་ཅིག་ཁག་པོ་རེད་དོ། ད་ཅིག་གསང་བའི་སྒང་ནས་གདན་འདྲེན་ཞུ་དགོས་དུས་ད་མི་བསམ་བློ་ཡག་པོ་བཏང་ཐུབ་མཁན་ཅིག་དང་བློ་ཁོག་ཆེན་པོ་ཅིག་དངོས་གནས་གཞུང་སྲིད་བརྟན་པོ་མི་ཅིག་མེད་དུས་ཞེ་དྲག་ཁག་པོ་རེད་ཤག་བྱས་ཙང་ད་བཀའ་ཤག་ནས་ད་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་དེ་འགན་འཁྲི་ཚང་མ་གནང་འདུག་ད་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་ད་ཐུགས་གཤིས་བདེ་པོ་དགོངས་པ་རྒྱ་ཆེན་པོ་བཞེས་འདུག་བློ་ཁོག་ཆེན་པོ་དེ་འདྲས་ད་བོད་གཞུང་གཞུང་ཞབས་ཕུལ་བྱུང་ཞིག་ཡིན་དུས་བཀའ་ཤག་ནས་འགན་འཁྲི་འདུག་གནང་ནས་ཚུར་ཕེབས་ཡག་གི་ད་ཞིབ་ཕྲའི་འཆར་གཞི་དེ་ཚང་མ་བཏིང་གནང་རོགས། ད་མི་སྣ་གཏན་འཁེལ་ད་ཕེབས་ལམ་ག་འདྲས་ག་འདྲས་ཕེབས་དགོས་ཡོད་མེད། ཨ་ནི་ད་ག་ནང་བཞིན་ད་ལོ་མིན་གྱི་གཟིགས་སྐོར་ཕྱི་ནང་གཉིས་ཆ་ལོག་སྨན་མི་ད་སེར་སྐྱ་མི་མང་མང་ཐག་བཙུགས་གནང་ད་ཡར་མར་འགྲོ་མཁན་ཚང་མ་ལ་ལུས་ཤིག་བཏང་གནང་དེ་འདྲས་བཟོས་གནང་ཤག་སྐུ་མདུན་ཚུར་ཕེབས་ཡག་ད་མི་གཞན་དག་ཧ་གོ་བ་ཡིན་ན་ད་གསང་བ་འདི་ཤོར་ཡག་ཉེན་ཁ་ཆེན་པོ་ཡོད་དུས་ད་ཉི་མ་ཚུར་མ་ཕེབས་གོང་ཉི་མ་གཅིག་སྔོན་ལ་སྒོ་སྲུང་འདི་ག་ཚོགས་འདུ་སྐོར་གསུངས་བཞག་ད་མཚན་ནག་གུང་ང་ཚོ་ལྟ་སྐོར་ཡོང་དུས་ཁྱེད་རང་ཚོ་ཞོ་མ་བི་ཅི་ལི་བ་དེ་འདྲས་བྱས་ཆོག་མ་ཡོང་ཕན་ཚུན་སྐད་ངོ་ཆོད་དགོས་རེད་ཅེས་འདི་གསུངས་བཞག་སྐབས་དེ་དུས་ད་ལྟ་ཚུར་ཕེབས་དུས་ད་ལྟའི་ཅིག་ཆོལ་ཁ་གསུམ་ཟེར་ཡ་དེ་མི་མང་འཐུས་མི་ཟེར་མཁན་དེ་མི་འདུག་ད་གཞུང་ཞབས་རྙིང་པ་ཚོ་ཕར་ཚུར་བཀའ་མོལ་གནང་ནས་ད་རྒྱལ་བ་རིན་པོ་ཆེ་བཀའ་འདྲི་ཞུ་གི་ཞུ་གི་བྱས་འདུག་ཚུར་ཕེབས་ཤག་ཐོག་མར་བོད་ནས་ཚུར་ཕེབས་དུས་ད་དཔོན་པོ་འདྲ་བོ་དེ་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་ཡིན་པའི་ཁུལ་གྱིས་སྔོན་ལ་མར་ཐོན་ཕེབས་ཤག་དེ་ནས་དེའི་གཞུག་དེ་ད་རྒྱལ་བ་རིན་པོ་ཆེ་གི་ན་བཟའ་བསྟུད་མ་བྱས་བྱས་གཡོག་པོ་ཡིན་པའི་ཁུལ་གྱིས་འདུག་ཚུར་ཐོན་ཕེབས་ཤག་ད་ཕྱིའི་སྲུང་སྐྱོབ་འདི་ཆོལ་ཁ་གསུམ་མཉམ་རུབ་སྒང་ནས་ཚུར་ཞུས་ཤག་ཆུ་བཞི་སྒང་དྲུག་གྲྭ་ཆས་མེད་མི་སྐུ་སྲུང་མི་འདུག་ཅེས་རྒྱ་གར་ས་མཚམས་དུ་གདན་འདྲེན་ཞུས་ཤག་ད་ནང་བཞིན་ད་རྒྱ་གར་ཚུར་མ་ཕེབས་གོང་ནས་ལྷ་སར་ཡོད་པའི་རྒྱ་གར་གཞུང་ཚབ་ལ་འབྲེལ་བ་གནང་ཤག་ད་རྒྱལ་བ་རིན་པོ་ཆེ་རྔམ་བརྗིད་མ་གཞི་ཕར་རྒྱ་གར་ཕེབས་ཡག་རེད་ཟེར། ཁྱེད་རང་གིས་ཕར་རྒྱ་གར་གཞུང་ལ་འབྲེལ་བ་བྱེད་རོགས་གྱིས་ཟེར། རྒྱ་གར་གཞུང་ཚབ་ཀྱིས་རྒྱ་གར་གཞུང་ལ་འབྲེལ་བ་ཞུས་ནས་རྒྱ་གར་གཞུང་ནས་ལམ་སང་བཀའ་ལན་སླེབས་ཤག་རྒྱལ་བ་རིན་པོ་ཆེ་ཕར་ག་དུས་ཕེབས་ནས་དགའ་བསུ་ཡོད་ཅེས་ཕར་ཕེབས་ཕ་གིར་ཕེབས་དུས་ལམ་སང་ཁོང་ཚོས་དགའ་བསུ་ཞུས་ཏེ། ད་རྒྱལ་བ་རིན་པོ་ཆེ་ཕ་གིར་རྒྱ་གར་ས་ཐོག་ཕེབས་ནས་རྒྱ་མི་གཞི་ནས་གཉིད་སད་ནས་རྒྱ་མིས་མིང་ཁུར་བཏོན་ཡོད་རེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་མཁན་གཏེར་པོ་ཕ་ལྷ་ཐུབ་བསྟན་འོད་ཟེར་དང་ཨ་ནི་ཟུར་ཁང་དབང་ཆེན་དགེ་ལེགས་ལེའུ་ཤ་སྟོན་དར་བ་འདི་གས་དེ་ཡིན་ཅེས་མིང་ཁུར་བཏོན་ཡོད་རེད། ད་དེ་ཕ་གིར་བཞུགས་མཁན་བོད་བཞུགས་མཁན་བགྲེས་པོ་དེ་མང་ཆེ་མཁྱེན་གྱི་ཡོད་རེད། 59ལ་བཙན་བྱོལ་ཕེབས་འགྲོ་དུས་ཕ་ལྷ་ཁྱིམ་ཚང་གི་མི་ག་ཚོད་ག་ཚོད་ཙམ་རྒྱ་གར་ཐར་ཡོད་རེད། ད་དེ་དུས་ང་ཚོ་ཁྱིམ་ཚང་ནས་པཱ་ལགས་བྱས་ཨ་ཁུ་ལགས་ཀུན་བདེ་བྱས་ཇོ་ལགས་བྱས་ཁོང་ཚོ་གསུམ་མ་ཞིག་ཐར་ཡོད་མ་རེད། གང་ཡིན་ཟེར་ན་ད་དེ་ཕེབས་སྒོ་ལྷ་མོ་དེ་ཨ་ནི་པཱ་ལགས་འདི་ཨ་ཁུ་ལགས་ཆེན་མོ་གསུངས་འདུག་ཨང་། ད་ངས་རྒྱལ་བ་རིན་པོ་ཆེ་ཚུར་གདན་འདྲེན་ཞུ་ཡག་འགན་དེ་ངས་འཁྱེར་ཡོད། ནང་མི་བུ་ཕྲུག་དང་གཞིས་ཀ་བློས་མ་བཏང་བར་སྐུ་མདུན་གདན་འདྲེན་ཞུ་ཐུབ་མི་འདུག་ད་ཁྱེད་རང་ཚོ་ཁྱོ་ག་དེ་ཚུར་ཡོང་ན་མ་གཞི་ཏན་ཏན་རྒྱ་མིས་སྡུག་སྟེར་གྱི་རེད། ད་སྐྱེ་དམན་དེ་སྤུ་གུ་ག་རེ་བྱས་ནའི་དྲག་གི་རེད་ཅེས་འདུག་ཅེས་ད་པཱ་ལགས་དང་ཨ་ཁུ་ལགས་ཀུན་བདེ་ཇོ་ལགས་ཁོ་ཚོ་ཚུར་ཁྲིད་ཕེབས་རེད། ང་ཚོ་ཕ་གིར་འདུག་ལས་དགོས་ཡ་དེ་མ་བསྡད་པར་སྐུ་མདུན་ཚུར་གདན་འདྲེན་ཞུ་ཐུབ་མི་འདུག་ཅེས་གསུངས་འདུག་ཨང་། ཁྱེད་རང་ཚོ་ཅིག་ད་ཨ་མ་དང་བུ་ཚང་མ་ནི་འདུག་སེ་ཅིག་ཁྱོ་ག་ཚང་མ་རྒྱ་གར་ཐར་སོང་། ད་ཨ་མ་དང་བུ་ཚོ་བུ་རྐྱང་རྐྱང་ཁྱེད་རང་ཚོ་ལུས་ཡོད་པ་འདྲ། ཁྱེད་རང་ཚོ་སུས་ལྟ་རྟོག་བྱེད། ཨ་ནི་ཁྱེད་རང་ཚོ་ཅིག་ལྟ་རྟོག་བྱེད་མཁན་སུ་ཡོད་རེད་དེ་འདྲ། ཟིང་འཁྲུག་ཚང་ནས་ཨ་ནི་ད་པཱ་ལགས་དང་ཨ་ཁུ་ལགས་ཁོང་ཚོ་ཕར་ཕྱི་རྒྱལ་ཕར་ཐད་ནས་ད་ཨ་མ་ལགས་བཙོན་ཁང་ནང་དུ་བསླེབས་རེད། ཨ་མ་ལགས་བཙོན་ཁང་ནང་སླེབས་དུས་ད་ང་ཚོ་ལྟ་རྟོག་བྱེད་མཁན་དེ་ང་ཚོའི་སྨན་མས་རེད། སྨན་མས་ཟེར་ན་ད་སྤུ་གུ་དང་མ་མ་ཟེར་བ་རེད། ད་ང་ཚོ་བྱིས་ཕྲུག་ཚང་ལས་བསྡད་འདུག་ལས་བསྡད་པ་རེད། སྨན་མས་ཀྱིས་ད་ང་ཚོ་འདུག་གསོས་བྱས་ཨ་ནི་སྤུན་ཀྱག་ད་ཉམ་ཐག་ར་ཡར་ཐོན་མི་སྲིད་དེ་སྤུན་ཀྱག་ཉམ་ཐག་ར་ད་ཁོང་ཚོའི་རྩར་ཚུར་སློང་ག་ཕྱིན། དངུལ་དེ་བྱུང་བ་དེ་ཨ་ནི་བ་ཕྱུགས་ཉོས། བ་ཕྱུགས་ནས་ཨ་ནི་འོ་མ་བཞོས། ཨ་ནི་ཞོ་དང་འོ་མ་བཞོས་དེ་འདྲས་ཕར་བཙོང་སྟེ་དེ་འདྲས་ཚེ་སྲོག་གི་བསྡད་པ་རེད། ཨ་ནི་ཨ་མ་ལགས་བཙོན་ཁང་ནང་ཕལ་ཆེར་ལོ་གཉིས་མན་ཙམ་བཞུགས་མེད་འགྲོ། དེ་འདྲས་ཀྱི་ནང་ཕེབས་དུས་བཙོན་ཁང་ནང་བ་ལན་ལས་དང་སློབ་སྦྱོང་གནང་འདུག་འདི་བ་ལན་ཡག་པོ་ཞེ་དྲག་ལས་གནང་གི། མར་ཕེབས་ནས་ཨ་ནི་ཨ་ཅག་ལགས་ཁོང་ཚོ་དང་སྨན་མས་ཁོང་ཚོ་བ་ལན་བསླབས་ནས་ཨ་ནི་མི་རྩ་ནས་ཚུར་བ་ལན་བསླབ་རྒྱུ་ལེན་དེ་ཕར་བཙོང་། ང་ཚོས་ད་རྩྭ་བཀོག་ག་ཅིག་བ་ཕྱུགས་འཚོ་ག་ཅིག་འདུག་ཚེ་སྲོག་གི་བསྡད་པ་རེད། 59དོན་རྐྱེན་དེ་ཚར། རིག་གནས་གསར་བརྗེ་དེ་ཚར། ད་ཅིག་80གྲངས་དུ་བ་ཅིག་ཕྱོགས་ཡོངས་ནས་ཅིག་དཀར་འདོན་འདྲ་ཅིག་ཅིག་ཡོང་དུས་ཡང་སྔ་མའི་སྐུ་དྲག་གི་རྒྱུད་པ་སྤུ་གུ་དེ་ཚོ་ཅིག་སློབ་སྦྱོང་གི་གོ་སྐབས་ཡིན་ན་རེད། ཅིག་ད་ཆབ་སྲིད་གྲོས་ཚོགས་ཡིན་ན་རེད། དེ་འདྲ་གི་ཅིག་གོ་གནས་སྤྲད་ཡ་རེད། ལས་ཀ་སྤྲད་ཡ་དེ་འདྲ་མང་པོ་ཅིག་ཡང་ཡོང་གི་འདུག་ཅིག་ཕ་ལྷ་ཁྱིམ་ཚང་གི་ཅིག་རྒྱུད་པ་དེ་ཚོ་ཅིག་ལོ་ཆུང་བ་དེ་ཚོ་ཅིག་སློབ་སྦྱོང་གི་གོ་སྐབས་སློབ་གྲྭ་བཏང་ཡ། ཡང་དེ་ནས་ཅིག་ཤེས་ཡོན་ཅན་ཡོད་པ་ཡིན་ན་ཅིག་ལས་ཁུངས་འདྲ་དེ་འདྲ་གི་ཅིག་དམིགས་བསལ་གྱི་དེ་འདྲ་ཅིག་ལྟ་རྟོག་ར་ཐོབ་ཡོད་ན་མེད་ན། ད་ང་ཚོའི་དུས་ཚོད་དེ་ཅིག་ད་སློབ་སྦྱོང་གོ་སྐབས་ད་ཅིག་ལས་ཀ་རག་ཅིག་རྩ་བ་ཉིད་ནས་ཡོང་ཡོད་མ་རེད། གང་ཡིན་ཞུ་ན་ད་ནང་མི་བོད་གཞུང་དགའ་ལྡན་ཕོ་བྲང་ཞབས་ཕྱི་ཞུས་པ་ཞུ་བ་ལོག་སྤྱོད་ནང་མི་ཆགས་བསྡད་པ་རེད། ལོག་སྤྱོད་ནང་མི་ཟེར་དུས་ད་སློབ་སྦྱོང་བྱེད་ཡ་གོ་སྐབས་ཡོད་མ་རེད། ད་ལས་ཀ་རག་ཡ་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད། སློབ་གྲྭ་ཆུང་བ་འགྲོ་ཡ་གོ་སྐབས་ཡོད་རེད། སློབ་གྲྭ་འབྲིང་བ་འགྲོ་ཡ་གོ་སྐབས་ཡོད་མ་རེད། ད་དེ་ནས་བཙན་བྱོལ་ཕེབས་ཚར་བའི་རྗེས་ལ་ད་ཕ་ལྷ་མགྲོན་གཉེར་ཆེན་མོ་ད་བཙན་བྱོལ་ཕེབས་ཚར་བའི་རྗེས་ལ་ཅིག་ཐུགས་འགན་གཙོ་བོ་དེ་ཕྱག་ལས་ག་རེ་ག་རེ་གནང་འདུག་ད་བཙན་བྱོལ་ཚུར་ཕེབས་ནས་ཨ་ནི་དེ་རྒྱལ་བ་རིན་པོ་ཆེ་ད་བོད་གཞུང་གི་སྒྲིག་གཞི་གསར་པ་བཟོས་གནང་ནས་ནང་སྲིད་བཀའ་བློན་དང་བཀའ་བློན་ཁྲི་པ་གཅིག་ལྕོགས་ལ་ཟུར་ཁང་གསང་སྤྱོད་མའི་ཕྱག་རོགས་བསྐོ་བཞག་གནང་ཤག་ད་སྐབས་དེ་དུས་ཕ་ནས་ཚུར་ཕེབས་མཁན་གཞུང་ཞབས་རྙིང་པ་ཚོས་སྐུ་ལས་ཞེ་པོ་ཅིག་བཟོ་ཏིག་ཏིག་ཨ་ཁུ་ལགས་ཆེན་མོ་རང་གསུང་གི་འདུག་ཁྱེད་རང་ཚོ་ཕ་གིར་ཁྱེད་རྒྱ་མིའི་ཆབ་སྲིད་འོག་ལས་ཀ་འདུག་འདི་ག་ཚོད་མྱངས་པ་རེད་དེ། ང་ཚོ་དེ་ལས་དཀའ་ངལ་ཞེ་དྲག་བྱུང་། ད་གཞུང་གསར་པ་གཅིག་བཙུགས་དགོས་རེད་དེ། ལས་ཁུངས་གསར་པ་བཙུགས་དགོས་རེད། མི་ག་ད་གཞིས་ཆགས་གསར་པ་བཙུགས། ད་ཕྱག་ལས་གནང་མཁན་མང་ཆེ་ད་ཚང་མ་ཏོ་བེད་དེ་ རང་ཁ་རང་གསོ་རེད་གསུངས་པའི་གཞུང་ནས་ཞབས་ལ་ལྟ་འདི་ཞུས་ཡོད་མ་རེད་གསུངས་རེད། པ་ཞལ་ལག་ཅིག་ལས་མེད་ན་བག་ལེབ་སྐམ་པོ་ཅིག་ལས་མེད་ཕར་ཚུར་བགོ་བཤའ་བྱས་དེ་འདྲས་ཅིག་མཆོད་ཀྱི་ཡོད་ཅེས་དེ་ག་ཅིག་དཀའ་ལས་ཡོད་གསུངས། ད་སློབ་གྲྭ་ཅིག་ཆ་བཞག་ན་དཔེར་ན། ཕྲེང་རིང་ལྷ་ལྕམ་ཞབས་དྲུང་སྐུ་ངོ་དམ་པ་ཉིད་མ་སུ་རི་སློབ་གྲྭ་དེ་ག་ཡག་པོ་བཙུགས་གནང་ཐུབ་པ་རེད། ཨ་ནི་རྡ་རམ་ས་ལའི་གཞུང་གི་དེ་ཚོ་དཔེ་ཡག་པོ་བཟོས་གནང་ཤག་བྱས་ཙང་མི་གཙོ་བོ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་མི་སྐྱབས་བཅོལ་གཞུང་འདུག་བཙུགས་པ་རེད་དེ། ཡིན་ནའི་ད་དེ་ཁང་པ་ནང་མ་སོང་ནས་དང་པོའི་གཅིག་རྩིག་གདན་བཏིང་མཁན་དེ་གཞུང་ཞབས་རྙིང་པ་ཚོའི་སྐུ་ལས་ཡིན་ཀྱང་དེ་ག་སྐུ་ལས་ཡིན་ཀྱང་དེ་བྱུང་ཤག་ལྷག་པར་དུ་2016་ལོ་ལ་རྒྱལ་བ་རིན་པོ་ཆེ་ཕ་གིའི་ཡུལ་ཁྲག་ལ་ཞབས་སོར་འཁོད་དུས་གཟིམ་ཆུང་མཇལ་ཁ་རག་དུས་དུས་གསུང་གི་འདུག་སྔ་མོའི་གཞུང་ཞབས་རྙིང་པ་དེ་དངོས་གནས་དྲང་གནས་ཅིག་སེམས་ཤུགས་ཆེན་པོ་རྡོག་རྩ་གཅིག་སྒྲིལ་ཧ་ལས་པའི་དཀའ་ལས་བརྒྱབ་སོང་ཨང་། ལྷག་པར་དུ་ཆེན་མོ་འདི་བྱས་རྗེས་ཆེན་པོ་ཡིན་དང་འདི་བཀའ་གནང་གི་འདུག་དེ་ནས་1963་ལོ་ལ་དབུ་བླ་དྲུང་ཡིག་ཆེན་མོ་དང་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་གཉིས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཚེམ་བཟོ་དང་འཐག་ལས་བུད་མེད་མཉམ་ལས་ཀྱི་གསར་འཛུགས་གནང་ཤག་མགྲོན་གཉེར་ཆེན་མོ་དེ་སུད་སི་དོན་གཅོད་པས་དེ་དུས་ད་ཕར་མངགས་བྱས་འདུག་དོན་གཅོད་དང་པོ་ཡིན་པ་ཡིན་ས་རེད། དེ་དོན་གཅོད་ཕེབས་པའི་སྐབས་དེ་དུས་ད། སྐད་ཡིག་ནི་མཁྱེན་གྱི་ཡོད་མ་རེད། ཕྱི་རྒྱལ་དེ་འདྲ་འབྲེལ་བ་བྱས་ཅིག་དང་ལ་ཉམས་མྱོང་ཡོད་ཀྱི་མ་ཡིན་ན་ད་དོན་གཅོད་ཕེབས་འདུག་བ། དེ་དོན་གཅོད་ཕེབས་ནས་ཅིག་ཕྱག་ལས་གཙོ་བོ་དེ་ག་རེ་གནང་། ད་ཕ་གིར་དོན་གཅོད་ཕེབས་ནས་1964་ལོ་ལ་སུད་སི་ད་བོད་གཞུང་དོན་གཅོད་སྐུ་ཚབ་གནང་འདུག་ཨང་། དེའི་ནང་ད་1968་ལོ་ལ་ད་ལྟ་སུད་སི་ན་ཡོད་པའི་རི་ཀོན་ཆོས་འཁོར་དགོན་པ་ཟེར་མཁན་གསར་འཛུགས་གནང་ཤག་དེ་ནས་1970་ཐམ་པའི་ནང་ཡོ་རོབ་ནང་ཡོད་པའི་ན་གཞོན་ཕོ་མོའི་སྒྲིག་འཛུགས་བཙུགས་གནང་ཤག་གངས་ལྗོངས་བོད་རིགས་གཞོན་ནུ་ཚོགས་པ་ཟེར་བཙུགས་གནང་ཤག་ད་ཚོགས་པ་བཙུགས་གནང་དགོས་པ་གཙོ་བོ་དེ་ད་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མ་ཉམས་པའི་ཆེད་བཙུགས་གནང་འདུག་ཨང་། དེ་ནས་ད་ཚོགས་པ་དེ་ད་རྒྱ་ཆེ་རུ་སྟོབས་ཆེ་རུ་ཕྱིན་ནས་ད་ད་ལྟ་མིང་ཚུར་བསྒྱུར་འདུག་ཨང་། ད་ཡོ་རོབ་བོད་རིགས་གཞོན་ནུ་ལྷན་ཚོགས་ཞེས་མིང་ཚུར་བསྒྱུར་ཤག་ཕ་ལྷ་མགྲོན་གཉེར་ཆེན་མོ་སྐབས་གཅིག་ཐའེ་ཝན་ནང་ཕེབས་པ་རེད་ཟེར་བཙན་བྱོལ་སྤྱི་ཚོགས་སྐད་ཆ་དེ་ཡོད་རེད། ཁ་ཅིག་གིས་ཟེར་ན་ཟུར་ཁང་དང་གཡུ་ཐོག་གཉིས་ཀྱིས་ཐའེ་ཝན་དུ་བ་བཀའ་ཤག་དོན་གཅོད་ཁང་ཟེར་གྱི་བཙུགས་པ་དེ་ཕེབས་པ་རེད་ཟེར་གྱི་འདུག་ཁ་ཤས་ཀྱིས་ཟེར་ན་དེ་མ་རེད། དེ་སྒོ་བརྒྱབ་ཚར་བའི་གཞུག་གུ་གཞུག་གུ་དཔེ་དེ་མགྲོན་གཉེར་ཆེན་མོ་དཔེ་དེ་བསྡད་ཡོད་ཕེབས་ལས་ཀ་དེ་ག་གེ་མེད་དུས་ཐའེ་ཝན་ནང་ཕེབས་པ་རེད་ཟེར་དེ་འདྲ་སྐད་ཆ་ཕྱོགས་གཉིས་བཤད་ཀྱི་འདུག་ད་ཁྱེད་རང་ཚོ་ཅིག་མགྲོན་གཉེར་ཆེན་མོ་རང་གི་ཅིག་ཁོང་ཐའེ་ཝན་ནང་ཕེབས་དགོས་ཡ་དེ་དགོས་པ་རྒྱུ་མཚན་དེ་ཚོ་ཁྱེད་རང་ཚོ་ག་རེ་ག་རེ་གསུངས་མྱོང་། ད་དེ་དེ་རེད་ཤག 1974་ལོ་ལ་ཕ་གིའི་ཐའེ་ཝན་གཞུང་གི་གནད་ཡོད་མི་སྣ་ཁག་ཅིག་གིས་གདན་ཞུ་ཕུལ་བ་ཕར་ཕེབས་ཡག་གི་དེ་ཕུལ་ནས་ཕར་མ་བསྡད་གོང་ལ་རྒྱལ་བ་རིན་པོ་ཆེ་དགོངས་སྐོར་ཞུས་གནང་ཤག་རྒྱལ་བ་རིན་པོ་ཆེ་གིས་ཕར་ཞིག་ཕྱིན་ན་ཡག་པོ་འདུག་སྐབས་དེ་དུས་ཕ་གིར་ད་ཟུར་ཁང་དང་གཡུ་ཐོག་གི་ལས་ཁུངས་ཆུང་ཆུང་ཞིག་སྒོ་ཕྱེ་གནང་ཡོད་པ་རེད། དེ་སྒོ་བརྒྱབ་ན་ཡག་པོ་འདུག་ཟེར་འདུག་སེ་ཕར་ཕེབས་ཤག་ད་ཕ་གིར་ཕེབས་དུས་ཨ་ནི་ཐའེ་ཝན་གཞུང་གི་གནད་ཡོད་མི་སྣ་ཁག་ཅིག་དེ་ཞུས་ཤག་ད་ཁྱེད་རང་བོད་གཞུང་གི་གཞུང་ཞབས་བྱས་རྗེས་ཅན་ཅིག་ཡིན་དུས་ང་ཚོས་ད་གོ་སྐབས་འདི་དང་བསྟུན་ནས་ཁྱེད་རང་ལ་བོད་གཟེངས་རྟགས་ཅིག་ཕུལ་ཡ་འདོད་པ་ཡོད་ཅེས་འདི་ཞུས་འདུག་ཨང་། ཨ་ནི་དེའི་ལན་དེ་ཡང་ཁྱེད་རང་ཚོས་དགོངས་པ་འདི་བཞེས་ཚེ་ཐུགས་རྗེ་གནང་ཡིན་ནའི་ཟེར། ཏཱ་ལའི་བླ་མས་གཟེངས་རྟགས་གནང་ན་ངས་ཞུ་གི་རེད་མ་གཏོགས་ཐའེ་ཝན་གཞུང་གི་གཟེངས་རྟགས་ངས་ཞུ་ཐུབ་མི་འདུག་ཅེས་འདི་ཞལ་བཞེས་གནང་མི་འདུག་ཁྱེད་རང་ཚོ་ད་ཕ་ལྷ་མགྲོན་གཉེར་ཆེན་མོ་59་ལོ་ཕེབས། ཁྱེད་རང་ཚོ་བོད་ནས་ལུས། སླར་ཡང་ཁྱེད་རང་ཚོ་བོད་དུ་མགྲོན་གཉེར་ཆེན་མོ་ད་ཁྱེད་རང་ཚོ་ཐུག་ཡ་དེ་ག་དུས་ཐུག་པ་རེད། ག་བ་ནས་ཐུག་པ་རེད། ད་དེ་1980་ཐམ་པའི་ལོར་སྲིད་བྱུས་གུ་ཡངས་རུ་ཕྱིན་ནས་སྔོན་ལ་ང་ཚོ་ལྔ་ཅིག་དགོངས་པ་རག་པ་རེད། ད་ང་བཅས་ངའི་གཅེན་མོ་གཉིས་བཅས་ངའི་ཨ་ནེ་ལགས་གཅིག་བཅས་ངའི་གཅུང་པོ་ཆུང་ཤོས་གཅིག་བཅས་ང་ཚོ་ལྔ་དགོངས་པ་རག་ནས་བལ་ཡུལ་ཚུར་སླེབས་དུས་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་དང་ངའི་ཇོ་ལགས་སྟེང་ཆེན་གཉིས་ཁོང་ཚོ་གསུམ་ང་ཚོ་ཟུར་ཟུར་ཁ་ཕེབས་ཤག་དེ་ནས་ང་ཚོ་བལ་ཡུལ་ནས་ཕར་སུད་སི་ཕར་ཕྱིན་ནས་པཱ་ལགས་དང་ཨ་ཁུ་ལགས་ཁོང་ཚོ་འདུག་སེ་བྱས་སོང་། ཁྱེད་རང་སྐུ་མཆེད་རྒན་པ་དེ་ཚོ་ཡིན་ན་ང་ཚོ་བཞག་བྱས་དེ་འདུག་སེ་ཕེབས་པ་དེ་ཅིག་ག་རེ་ག་རེ་ད་ཚོར་སྣང་འདྲ་མ་སོང་། སྐབས་དེ་དུས་ཅིག་ཁོ་རང་ཚོ་ག་རེ་ག་རེ་གསུང་གི་འདུག་ད་ཁྱེད་རང་ཚོ་ཁྲིད་མ་ཐུབ་པའི་ཅིག་རྒྱུ་མཚན་འདི་འདྲ་འདི་འདྲ་ཡིན་ཟེར་ཅིག་ག་རེ་ག་རེ་གསུང་གི་འདུག་འོ་ད་དེ་ཨ་ཁུ་ལགས་ཆེན་མོ་ད་ག་རང་གསུང་གི་འདུག་ད་ང་ཚོ་བཀའ་འདྲི་ཞུས་ཡིན། ག་ཅེས་ད་ང་ཚོ་ཕ་གིར་བོད་ལས་པ་རེད། ཨ་ནི་ཁྲིད་མ་གནང་ཟེར་ཨ་ཁུ་ལགས་ཆེན་མོ་དེ་གསུང་གི་འདུག་ཁྱེད་རང་ཚོ་ཁྲིད་དགོས་བྱུང་ན་རྒྱལ་བ་རིན་པོ་ཆེ་ཚོ་གདན་འདྲེན་ཞུ་ཐུབ་མི་འདུག་གང་ཡིན་སྐུ་མདུན་ཚོ་གདན་འདྲེན་ཞུ་ཡ་འགན་ཚང་མ་ངས་ཚུར་ལེན་བསྡད་པ་རེད། ང་རྦད་དེ་སྐྱོང་མཁན་ང་རྒྱ་མི་གསར་པ་ཡོད་ཡོད་རེད་ཟེར། ང་མོ་ཊ་བཏང་མཁན་དེ་རྒྱ་མི་བཞག་ཡོད་རེད་ཞེས་བོད་པ་བཞག་ཆོག་གི་མི་འདུག་ཁོ་ལས་ད་ངས་མགོ་སྐོར་བཏང་བྱས་ད་ཐ་མག་ཨ་རག་འདྲ་སྤྲད་བྱས་ད་ཁྱོད་དེ་འདྲ་ཕར་ལོག་ཅིག་ང་ལས་ཀ་མེད་བྱས་དེའི་བར་ད་ཁོང་ཚོ་གྲོས་བསྡུར་གནང་བྱས་དེ་ག་ཅིག་ད་ངས་བསམ་བློ་བཏང་བྱས་ད་གང་ལྟར་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་ཆུ་ཚོད་24་བསམ་བློ་བཏང་ད་ཉིན་མོའི་མི་དང་མཚན་མོའི་ཁྱི་ཟེར་དཔེ་ལྟར་བྱས་པ་ཡིན། བྱས་ཙང་ད་ནང་མི་བུ་ཕྲུག་ཚོ་བློས་མ་ཐང་སྐུ་མདུན་གྱི་ཚུར་ཕེབས་ཐབས་འདུག་འདི་ཁྱེད་རང་ཚོ་བཞག་བྱུང་ཤེས་ཚ་ཅིག་ཁྱེད་རང་ཚོ་ཁྲིད་ཅེས་འདི་བཀའ་གནང་གི་འདུག་ད་གཞུང་ཞབས་མང་པོ་ཅིག་གི་ནང་ཡིན་ན་ཅིག་དེང་སང་ཁ་ཤས་ཁ་ཤས་ང་ཐུག་མྱོང་། ཁ་ཤས་ཁ་ཤས་སྐད་ཆ་བཤད་གི་ཡོད་དེ་འདྲ་ངས་སྒྲ་འཇུག་ར་དེ་འདྲ་ལ་གོ་མྱོང་། ཁ་ཤས་ཅིག་ད་སྔས་མ་རྦད་དེ་མི་ཚེ་ཁོ་རང་རྦད་དེ་དཀའ་ལས་བརྒྱབ་ད་ད་ལྟ་ཆོས་གང་ཡང་མི་འདུག་ཟེར་རྦད་དེ་ཅིག་ཡིད་ཐང་སོ་ར་ཆད་དེ་ནས་དེ་འདྲ་ཅིག་འདུག་ད་མགྲོན་གཉེར་ཆེན་མོ་ད་ཁྱེད་རང་སྐུ་ཚེ་མཐའ་ལ་དུ་བ་སླེབས་དུས་ཅིག་མི་ཚེ་དེ་ངའི་མི་ཚེ་དེ་དོན་དག་བྱུང་ལ་མ་བྱུང་ན་དཀའ་ལས་བརྒྱབ་པའི་འབྲས་བུ་ཐོན་སོང་བསམ་སོང་དེ་འདྲ་རེ་ཅིག་དགོངས་པ་བཞེས་ཀྱི་འདུག་ཅིག་བློ་ཕམ་པོ་ར་ཅིག་གནང་གི་འདུག་ད་མགྲོན་གཉེར་ཆེན་མོ་དངོས་གནས་ཅིག་བློ་སྟོབས་ཆེན་པོ་དཔེ་དགོངས་པ་ཞེ་པོ་རྒྱ་ཆེན་པོ་རེད། མཐོ་ལོ་བདེ་པོ་ཞེ་པོ་གནང་ད་གཞན་དག་གི་སྐྱེ་མེད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་ད་རང་ད་འདི་ཡིན། བློ་བདེ་པོ་ཞེ་པོ་འདུག་ ཁྱེད་རང་ཚོ་སྤུ་གུ་ཚོ་སྐྱེ་དམན་དང་ཕ་གིར་ལས་ཀ་གལ་ཆེ་མ་རེད་ཟེར་ཏེ་པཱ་ལགས་ཁོང་ཚོ་གསུངས་འདུག་ག་ལ། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་གི་ཡིན། འདུག་སེ་བློས་བཏང་བྱས་ང་ཚོ་ཕ་གིར་བཞག་ནས་ཚུར་གདན་འདྲེན་ཞུས་ན་ཐུགས་དེའི་ཐོག་ལ་བདེ་པོ་ཞེ་པོ་བྱུང་ཤག་ལ། རྒྱལ་བ་རིན་པོ་ཆེ་གིས་ཐུགས་མཉེས་པོ་ཞེ་པོ་གནང་གི་འདུག་ག། མཐའ་མ་ཅིག་དགོངས་པ་རྫོགས་ས་དེ་ག་པར་རྫོགས་པ་རེད། དེ་ནས་སྙུང་གཞི་ག་རེ་ག་རེ་བཞེས་བྱས་དགོངས་པ་རྫོགས་པ་རེད། ཨ་ཁུ་ལགས་ཆེན་མོ་ད་སྐུ་ཚེ་ཧྲིལ་པོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་བསྟན་སྲིད་བོད་མི་མང་བཅས་ལ་ལྷག་བསམ་རྣམ་དག་གནང་མཁན་བོད་མི་མཚན་ལྡན་ཞིག་ཡིན་དུས། 1983ལོ་ལ་རྒྱལ་བ་རིན་པོ་ཆེ་གིས་ད་དམིགས་བསལ་གྱི་སྦུག་དམ་བཀའ་ཡིག་ཅིག་དང་ད་གསོལ་སྨན་རིན་ཆེན་རིལ་བུ་དང་ད་བྱིན་རྟེན་འདི་མང་པོ་གསོལ་རས་གནང་ཤག་དེ་ནས་ད་དུས་ཡུན་རིང་པོ་ཅིག་ད་དགོས་ངེས་སྙུང་གཞི་ཡོད་པའི་ཐོག་ལ་ཆུ་བསགས་དང་ཆུ་བསགས་ནས་ད་སྨན་བཅོས་སྐྱོབ་མ་ཐུབ་པར་སུད་སི་གྲོང་ཁྱེར་ཝིན་ཏུ་ཐུག་སྨན་ཁང་ཅིག་ནང་1985ཟླ་བ་5པའི་ཚེས་27ལ་དགུང་ལོ་76ཕེབས་དུས་ཨ་ནི་དགོངས་པ་རྫོགས་ཤག་ཕ་ལྷ་མགྲོན་གཉེར་ཆེན་མོ་ཟེར་དུས་དངོས་གནས་རྒྱལ་བ་སྐུ་ཕྲེང་14པའི་ད་མགྲོན་གཉེར་མཐའ་མ་དེ་རེད། དུས་རབས་20གི་ནང་གི་བོད་ཀྱི་ལོ་རྒྱུས་ཀྱི་ནང་གི་ཧ་ལས་པའི་ད་འཁྲུག་ཆ་དོད་པོའི་ནང་གི་ད་ལོ་རྒྱུས་ཧ་ལས་པའི་དཔེ་ད་ཅིག་ག་པར་ཡིན་ན་མགྲོན་གཉེར་ཆེན་མོ་ཟེར་དཔེ་ད་དེབ་ཐེར་ཡིག་ཆ་ནང་ཐོན་བསྡད་མཁན་མི་ཅིག་རེད་བ། ད་དེ་འདྲ་ར་ཅིག་ཡིན་དུས་ཁྱེད་རང་ཚོ་སྐུ་མཆེད་ཚོ་ཡིན་ན་བྲིས་བཞག་པའི་མགྲོན་གཉེར་ཆེན་མོ་ཅིག་རྣམ་ཐར་ཡིན་ན་ལོ་རྒྱུས་ཡིན་ན་རེད། མི་གཞན་པས་བྲིས་བཞག་པ་ཡིན་ན་རེད། མགྲོན་གཉེར་ཆེན་མོ་སོ་སོ་རང་གི་ཅིག་རང་རྣམ་བྲིས་བཞག་པ་དེ་འདྲ་གི་ཕ་ལྷ་མགྲོན་གཉེར་ཆེན་མོ་གི་ལོ་རྒྱུས་ཀྱི་དེབ་གང་ཡོད་རེད་ཡང་། དེ་འདྲའི་འདྲ་དམིགས་བསལ་གང་མི་འདུག་ད་གང་ད་ལྟ་དེ་ཕྱག་དེབ་དེ་ཐོན་ཡག་དེ་དེའི་ནང་དུ་སྔོན་མ་ད་ལྟ་ཨ་མི་རི་ཀ་བཞུགས་མཁན་ད་ལྟ་སྐུ་ངོ་ངག་དབང་དོན་གྲུབ་ལགས་ཟེར་མཁན་འདུག་ཁོ་རང་གིས་ཊེབ་ཁེ་སེཊ་དང་རི་ཀོཌ་གནང་གི་དེ་དེ་ཁོ་རང་ཡག་པོ་བཟོས་གནང་ཐུབ་མ་སོང་། ད་ཨ་ཁུ་ལགས་དགུང་ལོ་ཡར་ཕེབས་བྱས་ཕྱག་དེབ་བྲིས་ན་མཐོང་དུས་ཀྱི་ནང་ད་གྱོང་ཚུར་ཚུར་ཕེབས་ཚར་ང་ད་ག་རང་ལོ་དེ་སོང་ལ་ད་ད་ག་རང་འདྲེས་སུ་ཡིན་གཅིག་མིན་གཅིག་དེབ་བཟོས་བྱེད་དགོས་གལ་མི་འདུག་ཟེར། ངས་འདི་བྱས་ཟེར་དཔེ་བཤད་དགོས་མི་འདུག་ཡག་ལོ་མཁྱེན་ད་ག་འགྲིག་ཟེར་གསུང་གི་འདུག་ཨང་། ཡིན་ན་ཁོང་ཚོས་ཨུ་ཚུགས་བྱས་དེ་བཀའ་འདྲི་ཞུ་ཞུ་བྱས་དེ་ཡག་པོ་ཚོས་བཟོ་ཐུབ་མ་སོང་། དེ་བཟོ་ཐུབ་ཡོད་མ་རེད། འདི་ནས་དུས་ཡུན་ཆེན་མོ་དེ་1900ཕལ་ཆེར་83ཡིན་པའི་འདི་འདྲས་ཀྱི་གཞུང་ཞབས་རྙིང་པ་ཚོས་རྒྱལ་བ་རིན་པོ་ཆེ་བརྟན་བཞུགས་བསྐྱངས་གནང་དུས་ད་གཞུང་ཞབས་རྙིང་པ་ཚང་མ་དམ་ཚ་འཛོམས་དུས་དཔེ་མཛོད་ཁང་ནས་ཨ་ཁུ་ལགས་དུས་ཡུན་ཆེན་མོ་ཡིན་གཅིག་མིན་གཅིག་ཕྱག་དེབ་ཞིག་དགོས་ཡིན་ས་དེ་སྐུ་ངོ་ཁྱེད་རང་བཀང་རེད་ཤག་ཟེར་དྲི་བ་ཞུས་ཏེ་ད་ཕྱག་རོགས་གནང་སྐུ་ངོ་ཀུན་བདེ་གླིང་དང་ཁོ་རང་སྲིན་པོ་དང་སྐུ་ངོ་ཀུན་བདེ་གླིང་དང་སྐུ་ངོ་ཞྭ་སྒབ་དང་ཁོང་ཚོས་ཕྱག་རོགས་གནང་གི་གནང་གི་གནང་གི་བྱས་སྐུ་ངོ་ཁྱེད་རང་འདི་འདྲ་གནང་པ་འདི་འདྲ་གནང་མ་སོང་ཅེས་དེ་ཞུས་འོ་དེ་ངག་རྒྱུན་ཕྱག་དེབ་ཞིག་འདི་བཟོས་ནས་དེ་ལས་མདོར་བསྡུས་ཅིག་བཏོན་གནང་ཡོད་རེད། དེ་ནས་དེབ་གཅིག་ད་ལྟ་བོད་ནས་བཟོ་ཅིག་ཐོན་ཤག་ད་དེ་བས་མི་དྲག་གི་མི་ཚང་ཆེ་ཁག་ཅིག་དེའི་ནང་ད་ཕ་ལྷའི་ལོ་རྒྱུས་དེ་མང་ཆེ་འདུག། གསན་མཁན་རྣམ་པ་ཚོ། འདི་དང་ཕྱོགས་མཚུངས་ང་ཚོའི་སྐབས་འདིའི་རླུང་འཕྲིན་གྱི་ལས་རིམ་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་དང་ངོ་སྤྲོད་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་ལས་རིམ་རྗེས་མ་དེ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཞུ་དོན་བྱ་དགོས།